དང་རྒྱ་གར་དུ་བལ་པོ་བོད་ལ་སོགས་པ་ཐམས་ཅད་འཇམ་དཔལ་རྩེ་བཙུན་དེ་འདྲའི་གི་ཚིག་ག་ཟིག་རེད། སློབ་དཔོན་གྱིས་འཛམ་བུ་གླིང་གི་མི་རྣམས་ལ་མི་འཇིགས་པའི་སྦྱིན་པ་གཏོང་གསུམ་པོ་སོ་ཀར་གསུངས་པ་དགོངས་ནས་མཛད་ལེ་རེད། ད་དེ་སྐབས་སུ་ཨོ་རྒྱན་རིན་པོ་ཆེ་ཁོང་རང་དེ་འདྲ་བསམ་བློ་ཞིག་གཏོང་དུས། ད་སྤྱིར་ན་དེ་ནི་འཛམ་གླིང་གི་སེམས་ཅན་ཡོངས་སུ་རྫོགས་པ་ལ་ད་རེས་སློང་གསུམ་པོ་ཡོད་ལ་ཡོད་པ་གི་འདྲེ་སྲིན་དེ་ཚོ་ཐམས་ཅད་ཀྱི་གནོད་པ་གཏོང་བ་དེ་འདྲ་བྱེད་སྲིད་གི། ད་འདི་ཚོ་ཐམས་ཅད་ལ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཞིག་གཏོང་དགོས་ན། དེ་གསུམ་པོ་དེ་ཚོ་ཐམས་ཅད་ལ་ད་མྱི་ལ་གནོད་པ་བྱེད་མི་བྱ། དེ་གསུམ་པོ་གི་ཁ་གནོན་འདྲ་ཟེར་ལ། ད་ཨོ་རྒྱན་རིན་པོ་ཆེ་ཁོང་རང་དེ་ནི་འགྲོ་དགོས་གི། ཁོང་རང་ཕེབས་དགོས་གི། ཨོ་རྒྱན་རིན་པོ་ཆེ་དེ་དགོངས་ལེ་རེད་གསུངས། དཔལ་གྱི་བསམ་ཡས་ནས་ཟངས་མདོག་དཔལ་རི་གི་རྩེར་གཤེགས་པར་དགོངས་པ་ན་མཛད་དེ་ནི། ད་སྤྱིར་ན་ཨོ་རྒྱན་རིན་པོ་ཆེ་བསམ་ཡས་ལ་བཞུགས་དོ་རེད། དེ་ནས་ཨོ་རྒྱན་རིན་པོ་ཆེ་ཁོང་རང་གི་ཞིང་ཁམས་ཟངས་མདོག་དཔལ་རི་ལ་ད་ཁོང་ཕེབས་དགོས་གི་གསུངས་དེ་ནི་དེ་འདྲའི་དགོངས་ལེ་རེད་གསུངས། དགོངས་དུས་དེ་ནས་དེའི་སྐབས་སུ་ལྷ་སྲས་མུ་ཏིག་བཙན་པོ་ལ་སོགས་པའི་བོད་ཀྱི་རྒྱལ་པོ་དང་བློན་པོ་དང་རབ་བྱུང་བཙུན་པ་ཕོ་མོ་དང་དགེ་བཤེས་དང་སྔགས་པ་དང་སྒོམ་ཆེན་དང་རྣལ་འབྱོར་པ་དང་སྨན་པ་དང་འབྲི་ཀློག་མཁན་དང་གཙོ་བོ་དང་བུད་མེད་ལ་སོགས་པའི་ཡོན་བདག་བོན་འབངས་ཐམས་ཅད་ཀྱིས་བཞུགས་པར་ཞུས་ཀྱང་མ་གནང་སྟེ་བརྩིས་དེ་ནི། ད་དེའི་སྐབས་སུ་ཨོ་རྒྱན་རིན་པོ་ཆེ་ཁོང་སློང་གསུམ་པོ་ཡོད་ཚུལ་གྱི་སྟེང་ལ་ཕེབས་འགྲོ་དགོས་གསུངས་དེ་ནི་དེ་འདྲ་གསུངས་དུས། དེ་ནས་ད་ལྷ་སྲས་མུ་ཏིག་བཙན་པོ་རེད། དེ་ནས་བོད་ཀྱི་ད་བློན་པོ་དང་བཙུན་པ་ཕོ་མོ་དགེ་བཤེས་སྔགས་པ་ད་འབངས་མི་སེར་ཡོངས་སུ་རྫོགས་པ་གི་ད་ཨོ་རྒྱན་རིན་པོ་ཆེ་ལ་ཡར་ཞུ་བ་ཕུལ་དེ་ནི། ད་ཅིས་ཀྱང་ཨོ་རྒྱན་རིན་པོ་ཆེ་ཁྱོད་ཕེབས་མ་འགྲོ། དེ་ནས་བསམ་ཡས་རེད། ད་བོད་ཀྱི་ས་ཆ་ལ་དེ་ནི་བཞུགས་རོགས་གྱིས་ཟེར་དེ་ནི། ད་ཡང་ནས་ཡང་དུ་ཡར་རེ་བ་རྒྱག་དེ་ཚེ་ལ་ཡིན་གསུངས། བྱས་ཏེ་དེ་ནས་དེའི་སྐབས་སུ་ཨོ་རྒྱན་རིན་པོ་ཆེ་གིས་ད་གང་ལྟར་དེ་འདྲ་མ་གནང་ཟེར། ད་གང་ལྟར་དེ་ཚོ་ཐམས་ཅད་ཀྱི་མར་ད་བོད་ཀྱི་ས་ཆ་ལ་ཁོང་མི་བཞུགས། ད་ཁོང་དེ་ནི་སློང་གསུམ་པོ་ཡོད་ཚུལ་གྱི་སྟེང་ལ་ཕེབས་འགྲོ་རྒྱུ་ཡིན་གསུངས་ནས་ཨོ་རྒྱན་རིན་པོ་ཆེ་གིས་དེ་གསུངས་ཟེར། བོད་ལ་ཐུགས་མི་སྐྱེ་བར་མགུར་འདི་གསུངས་སོ་ཟེར་དེ་ནི། ད་ཨོ་རྒྱན་རིན་པོ་ཆེ་ཁོང་གིས་བོད་ལ་ཐུགས་མ་བདེ་ནས། ད་གང་ལྟར་ཨོ་རྒྱན་རིན་པོ་ཆེ་གིས་ཁོང་ཕར་སློང་གསུམ་པོ་ཡུལ་ལ་ཕེབས་རན་ཁ་དེ་ནས་མར་མགུར་ཟིག་གསུངས་པ་དེ་ཚེ་ཟེར། མགུར་བཟོ་རྒྱུ་དེ་གོ་ད་སྤྱིར་བཏང་གི་དེ་འདྲ་གླུ་གི་ཚིག་ག་འདྲ་ཟིག་ད་དེ་འདྲ་གསུངས་བསྡད་ལེ་རེད། དེ་སྤྱིར་བཏང་སྔོན་ཆད་ཀྱི་མར་རྗེ་བཙུན་མི་ལ་རས་པ་རེད། དེ་ནས་གེ་སར་གྱི་སྒྲུང་རེད། འུ་ཚོ་ཐམས་ཅད་ཀྱི་ནི་གླུ་ལེན་འདུག་གི། དེ་སྔོན་ཆད་ད་ཅི་མྱི་ཆེན་པོ་དེ་ཚོ་ཐམས་ཅད་ཀྱི་སྐད་ཆ་བཤད་དུས་མར་ཚིག་གོ་དཀའ་མོ་དེ་འདྲ་བཤད་རྒྱུ་འོ་ལེ་ཡིན་བསམ་གི། ད་ཨོ་རྒྱན་རིན་པོ་ཆེ་གིས་འདི་རང་མགུར་གསུངས་པ་དེ་ཚེ་ཟེར། ད་ན་མོ་གུ་རུ། རྗེ་འོད་དཔག་མེད་དང་སྤྱན་རས་གཟིགས། ཁྱོད་ཐུགས་རྗེས་འགྲོ་བ་ཀུན་ལ་ཁྱབ། བདུད་རྩིར་བྱིན་གྱིས་བརླབས་ནས་ཀྱང་། འཁོར་བ་སྟོང་པར་མཛད་དུ་གསོལ་ཟེར་ལེ་རེད། ད་རྗེ་འོད་དཔག་མེད་དང་སྤྱན་རས་གཟིགས་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་དེ་ནས་ཁམས་གསུམ་འཁོར་བ་གི་སྡུག་བསྔལ་ཐམས་ཅད་མེད་པར་མཛད་དུ་གསོལ་དེ་ཟེར་ཟེར། ཡང་གསན་དང་བོད་ཀྱི་རྗེ་འབངས་ཀུན་ཟེར་དེ་ནི། ད་ཅི་ཉོན་དང་། དེ་ནས་བོད་ཀྱི་རྒྱལ་པོ་དང་བློན་པོ་ཡོངས་རྫོགས་པ་ཁྱེད་རྣམ་པ་ཅིག་ཉོན་དང་། བདག་ཨོ་རྒྱན་པདྨ་འབྱུང་གནས་འདི། སྔོན་གྱི་ལས་འཕྲོ་བོད་དང་ཟེར་ལེ་རེད། ད་ཨོ་རྒྱན་པདྨ་འབྱུང་གནས་ཁོང་སྔོན་གྱི་ལས་དང་ད་དེའི་དབང་གིས་དེ་ནས་ཁོང་བོད་ཀྱི་ས་ཆ་ལ་འོང་ལེ་ཡིན། རྗེ་རྒྱལ་པོ་དགོངས་པ་རྫོགས་པར་ཚེ། བོད་ཡུལ་མུན་པས་འཐུམས་པའི་ཞིང་། ཆོས་ཀྱི་ཉི་མ་ཤར་བ་ཚེ་ཟེར་ལེ་རེད། ད་ཁྲི་སྲོང་ལྡེ་བཙན་གྱི་དེ་ནས་དགོངས་པ་ཡང་རྫོགས། དེ་ནས་བོད་ཀྱི་ས་ཆ་ལ་ཡང་སྔོན་ཆད་དེ་ནས་དམ་པའི་ཆོས་མ་དར་རེད། ད་དམ་པའི་ཆོས་དེ་ནས་དར་ཞིང་རྒྱས་པ་ཚེ་དེ་ནས་ད་ཅི་མུན་རུབ་པ་ལ་ཉི་མ་ཤར་བ་ལྟར་དུ། ད་སྨག་ནག་པ་ལ་ཉི་མ་ཤར་བ་ལྟ་བུ་དེ་ནས་རྗེ་སངས་རྒྱས་ཀྱི་བསྟན་པ་འདི་ཨོ་རྒྱན་རིན་པོ་ཆེ་ཁོང་གིས་རྒྱས་པར་ཚེ་ནས་དེ་འདྲ་བརྩི་ཡོད་དེ་ཟེར་ཟེར། འགྲོ་ཀུན་བདེ་ལེགས་ཉིད་ལ་བཀོད་ཟེར་ལེ་རེད། ད་འགྲོ་བ་སེམས་ཅན་ཐམས་ཅད་བདེ་བ་དང་ལེགས་པ་ལ་བཀོད་ཡོད། བོད་ཀྱི་མངའ་བདག་སྒམ་དུ་གཤེགས་ཟེར་ལེ་རེད། ད་ཁྲི་སྲོང་ལྡེ་བཙན་དེ་ནི་ད་འདས་ཚར་ལེ་རེད། ད་ནི་བོད་དུ་མི་འདུག་སྟེ་གསུངས་དེ་ནི། ད་ནི་ཨོ་རྒྱན་རིན་པོ་ཆེ་ཁོང་དེ་འདྲ་བོད་ལ་བཞུགས་ལེ་མེད་དེ་གསུངས་ཟེར། བོད་ཀྱི་མི་རྣམས་བདག་མ་མཐུན། ང་འགྲོ་རྒྱ་གར་ཡུལ་དུ་འགྲོ་གསུངས་དེ་ནི། ད་བོད་ཀྱི་མི་དང་ནི་ཨོ་རྒྱན་རིན་པོ་ཆེ་ཁོང་གཉིས་ད་མི་མཐུན་ཟེར། ད་ནི་བཟུང་སྟེ་ད་ཁོང་དེ་འདྲ་རྒྱ་གར་ཡུལ་དུ་འགྲོ་རྒྱུ་ཡིན། རྒྱལ་སྲིད་ཆོས་ཀྱིས་མི་སྐྱོང་བ། བློན་པོ་ཆོས་ཀྱིས་ཁ་ལོ་བསྒྱུར། བོད་ཀྱི་རྒྱལ་བློན་རྣམས་དང་ང་མ་མཐུན། བདུད་ཀྱི་རྒྱལ་པོ་འཚོལ་བ་ཡེ་རེ་མེད་ཟེར་ལེ་རེད། ད་ཁོང་ད་ནི་བཟུང་སྟེ་གང་ལྟར་དེ་འདྲ་བོད་ཀྱི་མར་ད་སྡིག་པ་མི་དགེ་བ་མང་པོ་བསགས་དེ་ནི་དེ་འདྲ་བྱས་དུས་དེ་ལ་ད་གང་ལྟར་དེ་འདྲ་ལྟ་ཆེད་དེ་ཚོ་ཐམས་ཅད་ཁོང་ལ་ཡང་མ་མཐུན་དེ་འདྲ་གསུངས་ཟེར། ང་འགྲོ་རྒྱ་གར་ཡུལ་དུ་འགྲོ། འདུལ་ཁྲིམས་གཙང་མ་མི་སྲུང་བ། ལྐོག་ཏུ་ཤ་ཆང་བུད་མེད་བསྟེན་ཟེར་ལེ་རེད། ད་གྲྭ་བ་རྣམས་ཀྱིས་ཀྱང་ཁྱེད་འདུལ་ཁྲིམས་གཙང་མ་གྲྭ་བའི་ཁྲིམས་ཡག་པོ་ཟིག་མི་སྲུང་བ། ལྐོག་ཏུ་ཤ་ཆང་ལ་ལོངས་སྤྱོད་བུད་མེད་བསྟེན། ད་དེ་འདྲ་འདྲ་མི་འདྲ་བྱས་འདི་དེ་ལ་ད་དེ་ཡོང་གི་དེ་ནི་ཨོ་རྒྱན་རིན་པོ་ཆེ་ཁོང་གི་དེ་འདྲ་བོད་ལ་བཞུགས་ལེ་མེད་དེ་གསུངས་ཟེར། བོད་ཀྱི་རབ་བྱུང་རྣམས་དང་ང་མ་མཐུན། ཚུལ་ཁྲིམས་མཁན་ལ་ཡེ་རེ་མེད། ང་འགྲོ་རྒྱ་གར་ཡུལ་དུ་འགྲོ། བཀའ་བསྟན་གཞུང་བཞིན་མི་བྱེད་པ། ལྷད་མེད་ཆོས་ཀྱིས་མི་མགོ་བསྐོར་ཟེར་ལེ་རེད། ད་ཆོས་དེ་ཚོ་ཐམས་ཅད་ཀྱི་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་ལ་སོགས་པ་མི་བསྟེན་པ། རང་རང་སོ་སོ་དེ་ནས་མར་ད་ཅི་དྲན་གང་དྲན་བཤད་དེ་ནས་གཞན་གྱི་མགོ་བསྐོར་བ་དེ་འདྲ་བྱས་འདི་ཚོ། བོད་ཀྱི་སྟོན་པ་རྣམས་དང་ང་མ་མཐུན། བཀའ་རི་ཆོས་མཁན་ལ་ཡེ་རེ་མེད། ང་འགྲོ་རྒྱ་གར་ཡུལ་དུ་འགྲོ། མཉམ་གཞག་རྗེས་ཐོབ་མི་ཟེར་བ། གོ་བ་ཙམ་ལ་ཉམས་རྟོགས་བྱེད་ཟེར་ལེ་རེད། ད་གང་ལྟར་དེ་འདྲ་ཆོས་ཟེར་ན་གི་ཉམས་ལེན་མི་བྱེད་པར་ད་ངས་ཀྱི་གོ་བ་ཟིག་བླངས་ཚོད་ཟེར་དུས་གོ་བ་ཙམ་ལ་ཆོས་མར་དེ་བྱས་དེ་ནི། ད་དེ་དེ་གང་ལྟར་དེ་འདྲ་རིག་གནས་ཡག་པོ་ཟིག་ཤེས་ན་ད་ཆོས་ཀྱི་གོ་བ་བླངས་དེ་འདྲ་རེད་འདུག་བ། ད་དེ་འདྲ་རེད་ཕོ་འདྲ་རེད་ཟེར་རང་ཉམས་ལེན་རྩ་བ་ཉིད་ནས་མི་བྱེད་པར་མ་ད་ཆོས་ཀྱི་དོན་དག་དེ་ནི་མར་དེ་ག་ས་ག་ལ་དེ་འདྲ་བསྒྲགས་དེ་ནི་གང་ལྟར་དེ་རེད་བཟོ་ལེ་རེད། བོད་ཀྱི་སྒོམ་ཆེན་རྣམས་དང་ང་མ་མཐུན། ཞི་གནས་མཁན་ལ་ཡེ་རེ་མེད། ང་འགྲོ་རྒྱ་གར་ཡུལ་དུ་འགྲོ། དམ་ཚིག་གཙང་མ་མི་སྲུང་བ། ཐེག་ཆེན་གསང་སྔགས་བོད་དུ་ཁྱེར། བོད་ཀྱི་སྔགས་པ་རྣམས་དང་ང་མ་མཐུན་ཟེར་ལེ་རེད། ད་སྔགས་པ་ཚོ་ཅི་ཏིག་ཏིག་དང་ཆོས་ཉམས་ལེན་བྱེད་དགོས་ནས་བཟུང་དུ་གཙོ་ཆེ་ས་དེ་ནི་དམ་ཚིག་སྲུང་དགོས་རྒྱུ་དེ་འདྲ་ཟིག་རེད་འདོད་ལེ་རེད། དེ་དམ་ཚིག་རྩ་བ་ཉིད་ནས་མི་སྲུང་བར་ད་མར་དེ་འདྲ་གསང་སྔགས་དེ་ག་ས་ག་ལ་ཁྱབ་བསྒྲགས་བྱས་དེ་འདྲ་བྱས་འདི་དེ་ལ་ད་དེ་བོད་ཀྱི་སྔགས་པ་རྣམས་དང་ཨོ་རྒྱན་རིན་པོ་ཆེ་ཁོང་མ་མཐུན། དེའི་ཕྱིར་ན་ཨོ་རྒྱན་རིན་པོ་ཆེ་ཁོང་དམ་ཉམས་དེ་ཚོ་ཐམས་ཅད་ལ་ཡེ་རེ་མེད། དེའི་ཕྱིར་ན་ཁོང་རྒྱ་གར་ཡུལ་དུ་འགྲོ་རྒྱུ་ཡིན་དེ་གསུངས། ཁྱོད་ལྟ་སྒོམ་དོན་དང་མི་མཐུན་པ། ཁ་ལྟ་འོད་ཀྱི་རང་མགོ་གི། བོད་ཀྱི་རྣལ་འབྱོར་ནང་དུ་ང་མ་འཐེན་གསུངས་དོན་ནི་ད། ལྟ་བ་དང་སྒོམ་པ་ཆོས་དེ་ཚོ་ཐམས་ཅད་ལ་ཡང་ད་རང་གི་དོན་དུ་ཉམས་ལེན་མི་བྱེད་པ། མར་ང་ལ་དོན་དུ་ལྟ་བ་མཐོན་པོ་བཟོ། ང་ལ་ད་སྤྱོད་པ་ང་ལ་ཆོས་ཟབ་མོ་དྲང་གནང་འཇོག་ཟེར་དོན་ནི། ད་མི་འདི་དག་རང་མགོ་བསྐོར་དེ་ནི་རང་གི་མགོ་བསྐོར་བ་དེ་འདྲ་ཚེ་འདི་བཞིན་ད་སྔགས་པ་རྣལ་འབྱོར་པ་དེ་ཚོ་ཐམས་ཅད་ལ་ཨོ་རྒྱན་རིན་པོ་ཆེ་ཁོང་མི་འཐེན་ཟེར། ཐོ་ཆུང་ཀུན་ལ་ཡོད་རེད་མ། ང་འགྲོ་རྒྱ་གར་ཡུལ་འགྲོ་མི་ཆོས་དང་ལྷ་ཆོས་མི་ཟེར་བ། བློ་ངན་གྱི་བསྟན་སྲིད་ཁྱོད་ལ་བོད་ཀྱི་རྩོད་གླེང་ནང་དུ་ང་མ་འཐེན། ལས་ངན་འདི་ངན་ཁྱེད་ལ་ཡོད་རེད་མ། ང་འགྲོ་རྒྱ་གར་ཡུལ་དུ་འགྲོ། སྦྱིན་པ་ཚོད་མེད་དུ་མི་གཏོང་བ། སེར་སྣ་ཡི་དྭགས་སྐྱེ་སྦྱིན་སོགས། བོད་ཀྱི་ཡོན་བདག་ནང་དུ་ང་མ་འཐེན། གཡོ་སྒྱུ་འཇིགས་སྐད་ཁྱེད་ལ་ཡོད་རེད་མ། ང་འགྲོ་རྒྱ་གར་ཡུལ་དུ་འགྲོ། དད་པ་དང་སྙིང་རྗེ་མི་ཟེར་བ། ཁ་སྡིག་གི་སོག་པོ་ཚུ་རུ་འགྲོ། བོད་ཀྱི་ཉ་མ་ནང་དུ་ང་མ་འཐེན། བཙུན་མོ་འཇིག་རྟེན་ཚོ་ལ་ཡོད་རེད་མ། ང་འགྲོ་རྒྱ་གར་ཡུལ་དུ་འགྲོ། ཁྱེད་བོད་ཀྱི་ལྷོ་བར་སྐྱིད་བདེ་ཞོག་ང་འགྲོ་སྲིན་པོ་ཡུལ་དུ་འགྲོ། ད་ཚུན་ཆད་འཇའ་འོད་སྨོན་ལམ་འདེབས་གསུངས་དེ་ནི་ད་ཨོ་རྒྱན་རིན་པོ་ཆེ་ཁོང་གི་དོན་དུ་བོད་ཀྱི་ས་ཆ་ལ་ད་བཞུགས་ཀྱི་མིན། དེ་ན་དེ་ནི་ཨོ་རྒྱན་རིན་པོ་ཆེ་ཁོང་གི་དོན་དུ་སློབ་མ་ཡོངས་སུ་རྫོགས་པ་ད་ནི་བདེ་མོ་བཞུགས། ཁོང་སྲིན་པོ་ཡུལ་ལ་ད་འགྲོ་གི་ཡིན། ད་ཚུན་ཆད་དེ་ནི་ང་ཚོ་ད་འཇའ་འོད་སྨོན་ལམ་འདེབས་གསུངས་དེ་ནི་ཨོ་རྒྱན་རིན་པོ་ཆེ་གིས་དེ་འདྲས་གསུངས་སོ་ཞེས་གསུངས་སོ། དེ་ནས་བོད་ཀྱི་བུ་སློབ་རྒན་པོ་ཐམས་ཅད་རང་གི་རང་ལ་ཡིད་ཆེས་ནས་སྙིང་ཚང་གདོང་མཆི་མས་གང་། ཁོ་ཡུལ་གྱི་ནང་དེ་ཐམས་ཅད་ཀྱི་ཚོགས་ཀྱང་འགྱེལ་ཐབས་སུ་ཞག་སྐྱོ་བོ་ལངས་ནས་ན་བཟའ་ལ་འཇུས་ཏེ་ཞུ་བ་མཛད་དེ་ནི་ད་དེའི་སྐབས་སུ་བོད་ཀྱི་རྒན་པོ་ཡོངས་སུ་རྫོགས་པ་ཤིན་ཏུ་ནས་ཀྱི་ཨོ་རྒྱན་རིན་པོ་ཆེ་ཁོང་ད་བོད་ཀྱི་ས་ཆ་ལ་བཞུགས་ལེ་མེད། ཁོང་ཕེབས་འགྲོ་ལེ་ཡིན། དེ་གསུངས་དུས་དེ་ལ་ད་ཡོངས་སུ་རྫོགས་པ་དེ་ལ་སྙིང་རླུང་གཏད་ལ་ཚང་དེ་ནི་ད་མིག་མཆི་མས་གང་། དེ་ནི་ཁོ་པ་ཡུལ་གྱི་ནང་དེ་ནི་ཐམས་ཅད་མར་དེ་ནི་མགོ་བོ་ཚག་ཚག་ཨོ་རྒྱན་རིན་པོ་ཆེ་ཞག་སྐྱོ་བོ་ལངས་དེ་ནི་ན་བཟའ་ནས་བཟུང་དེ་ནི་ད་ཡོངས་སུ་རྫོགས་པ་ངུ་བ། ད་ཨོ་རྒྱན་རིན་པོ་ཆེ་ཁྱོད་ཕེབས་མ་འགྲོ་ཟེར་དུ་ཡོངས་རྫོགས་ངུ་དེ་ནི་དེ་ཚེ་ཟིག་ཞུས་པ་ན། ཞུས་པ་ཟེར། དེ་ནས་བོད་ཀྱི་རྒན་པོ་རྣམས་ཀྱིས་ད་ཨོ་རྒྱན་རིན་པོ་ཆེ་ལ་ཁྱོད་ཕེབས་མ་འགྲོ་ཟེར་ངུ་དེ་ནི་ཁྱོད་ཞུ་ལེ་རེད་ཟེར་ན། སློབ་དཔོན་ཆེན་པོ་ལགས། ཁྱེད་རྒྱ་གར་ཡུལ་དུ་བཞེངས་ན་ཟེར་ལེ་རེད། ད་ཨོ་རྒྱན་རིན་པོ་ཆེ་ཁྱོད་རྒྱ་གར་ཡུལ་དུ་ཕེབས་འགྲོ་དགོས་སོང་ན་ཚུར་མཐོང་གི་སྒྲོ་འདོགས་གཅོད་རྒྱུ་ནི་མི་ང་ཟེར་ལེ་རེད། ད་དེ་ནི་ཨོ་རྒྱན་རིན་པོ་ཆེ་ཕེབས་སོང་ནས་བཟུང་སྟེ་ད་ཁྱོད་དེ་འདུག་མར་སྒྲོ་འདོགས་བཅད་དེ་ནི་ཁྱོད་འདི་བདེན་པ་རེད་འདི་རྫུན་པ་རེད་ཟེར་མི་འདྲ། ད་གང་ལྟར་དེ་འདུག་ཁྱོད་ཡང་ངས་མར་སྐྱེ་ཤེས་མཁན་གྱི་དེ་འདུག་གཉིས་སུ་མེད་དེ་ལེ་རེད། ལྷ་ཡུལ་རྒྱལ་བོའི་བཀའ་དྲིན་ལ་བཀའ་དྲིན་ཆེ་བ་མཛད། ད་དུང་བོད་ཀྱི་རྒན་པོ་རྣམས་ལ་ཐུགས་རྗེ་བཟང་ཚུལ་ཅི་བྱུང་ཞུ་བར་ཞུ་ཟེར་དེ་ནི། ད་ཅི་ནི་སྔན་ཆད་དེ་ནི་རྒྱལ་བོའི་བཀའ་དྲིན་ལ་ཨོ་རྒྱན་རིན་པོ་ཆེ་བཀའ་དྲིན་ཆེ་ལེ་རེད། ད་དེ་འདུག་རྗེ་འདིའི་ཚང་ནས་བོན་པོ་རྣམས་དེ་ནི་ཉམ་ཐག་གི་སེམས་ཅན་ལྟ་བུ་ཟིག་རེད་དོ་ལེ་རེད། དེ་དེའི་ཕྱིར་ན་ཨོ་རྒྱན་རིན་པོ་ཆེ་ཁྱོད་མུ་མཐུད་དེ་ཅིག་བཞུགས་རོགས་གྱིས་ཟེར་དེ་ནི། ད་ཡོངས་རྫོགས་དེ་ནི་ངུ་དེ་ནི་ཨོ་རྒྱན་རིན་པོ་ཆེ་ལ་ཡང་རེ་བ་དེ་འདྲ་ཞིག་ཞུས་ཟིག་ཞེས་ཞུས་པས། དེ་ནས་དེའི་སྐབས་སུ་ཨོ་རྒྱན་རིན་པོ་ཆེ་གིས་ཅི་གསུངས་ལེ་རེད་ཟེར་ན། བདག་གིས་སྔར་ཡང་རྒྱལ་བའི་རིང་ལ་བསྟན་པ་དར་ཞིང་རྒྱས་པར་བྱས་ཟེར་ལེ་རེད། ད་ཨོ་རྒྱན་རིན་པོ་ཆེ་ཁོང་སྔན་ཆད་དེ་ནི་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་བྱས་དེ་འདྲ་བྱས་ཀྱི་ཡོད་ཟེར། ཁྱེད་རྗེས་འཇུག་གི་རྒན་པོ་རྣམས་ཀྱིས་ངས་ཡོན་ཆབ་ཀྱི་གསོལ་ཁ་ཇི་ལྟར་བ་ཞིག་སྐྱོང་ཞིག་ཟེར་ལེ་རེད། ད་ཁྱེད་ད་དུང་གི་ཡིན་ན་གོ་ཨོ་རྒྱན་རིན་པོ་ཆེ་ཁོང་གི་དེ་འདྲ་རྗེས་འཇུག་གི་མྱི་ཡོད་ན། ད་སྔན་ཆད་ཨོ་རྒྱན་རིན་པོ་ཆེ་དང་ཆོས་རྒྱལ་ད་ང་ཚོ་དེ་འདྲ་མཁན་སློབ་ཆོས་གསུམ་སྐབས་སུ་ཇི་ལྟར་མཛད་པ་བཞིན་དུ་མ་འོངས་པ་ལ་ཡང་ཁྱེད་རྣམ་པ་དེ་འདྲ་ཞིག་གྱིས། ད་དེ་འདྲ་ཞིག་གྱིས་ཇི་ལྟར་སྐྱོང་ཞིག་ང་རྒྱ་གར་དུ་འགྲོ་བ་ནི་ཚུར་མཐོང་གི་སྒྲོ་འདོགས་གཅོད་རྒྱུ་མེད་ཀྱང་། སུ་ཡང་ལམ་ཁ་རུ་ནི་གསོན་པོ་ཁ་ཚར་བ་དེ་མ་ཐུབ་ན་ཟེར་ལེ་རེད། ད་ཨོ་རྒྱན་རིན་པོ་ཆེ་ཁོང་རྒྱ་གར་ལ་ཕེབས་དགོས་པའི་རྒྱུ་མཚན་ཅི་ཡིན་ཟེར་ན། ཁོང་དེ་འདྲ་རྒྱ་གར་ལ་ཕེབས་འདུག་ན་ད་ངེས་པར་དུ་དེ་ནི་ཕོ་ལང་ཁྱེད་སྒྲོ་འདོགས་གཅོད་རྒྱུ་ཁྱོད་ཤེས་མ་ཤེས་དེ་ནི་ཁྱོད་ནང་ཡིན་ཁོང་ཁྱོད་འགྲོ་ལེ་མེད་འདུག་ད་གསོན་པོ་དེ་ཚོ་ཐམས་ཅད་འདྲེ་གསོན་པོ་ཁར་ད་དེ་ནི་ད་འདི་ན་དེ་ནི་སེམས་ཅན་མང་པོ་གནོད་པ་བྱེད་རྒྱུ་དེ་འདྲ་ཟེར་རེད་འདུག་ད་འདྲེ་སྲིན་དེ་ཚོ་ཐམས་ཅད་འདུལ་དགོས་པའི་ཆེད་དུ་ཨོ་རྒྱན་རིན་པོ་ཆེ་ཁོང་དེ་ནི་ལྷོ་ནི་གསོན་པོ་ཡོད་རྫོགས་ཀྱི་དེ་ན་ད་ཁོང་ཕེབས་འགྲོ་དགོས་ལེ་གི་རྒྱུ་མཚན་དེ་ཡང་དེ་གསུངས་ཟེར། དེ་ནས་ལྷོ་ནི་གསོན་པོ་ཡོད་རྫོགས་ཀྱི་དེ་ནས་ད་ཨོ་རྒྱན་རིན་པོ་ཆེ་ཁོང་གསོན་པོ་གི་ཁ་ནས་འདི་མ་ཕེབས་དེ་ནས་དེ་འདྲ་བྱས་ན་དེ་ཅི་གནས་ལེ་རེད་ཟེར་ན། འཛམ་བུ་གླིང་གི་མི་ཐམས་ཅད་ཟ་བར་བྱེད་ཟེར་ལེ་རེད། དེ་ངས་འདུལ་བ་གི་དུས་ལ་བབ་པས་གསོན་པོ་འདུལ་དུ་འགྲོ་གསུངས་ནས་ཨོ་རྒྱན་རིན་པོ་ཆེ་ཡང་མགུར་གསུངས་པ་དེ་བྱས་ཟེར། ད་འདི་ཨོ་རྒྱན་རིན་པོ་ཆེ་དེ་ནས་ཁོང་ཕར་ཕེབས་རན་ཁ་དེ་ནས་མགུར་གསུངས་ས་ཅི་འགྲོ། ད་འདི་མན་ཆད་ཕལ་ཆེ་བ་དེ་དེ་ནས་ཨོ་རྒྱན་རིན་པོ་ཆེ་གི་ད་མར་དེ་འདི་བོད་ཀྱི་སྔགས་པ་རྣམས་ལ་མར་ད་ཅི་ཞལ་གདམས་གསུང་བ་དང་ནི་དེ་ནས་བློན་པོ་རྣམས་ལ་གསུང་བ་འབངས་མི་སེར་ལ་གསུང་བ་ལ་སོགས་པ་ད་དེ་རིགས་དེ་འདི་ཞལ་གདམས་གསུང་ས་ཆུང་ཆུང་འདྲ་རེད་འདུག་ག་དེ་མ་ཐུབ་ན་འཛམ་བུ་གླིང་གི་མི་རྣམས་ཟ་བར་བྱེད་པས། དེ་ངས་འདུལ་བ་གི་དུས་ལ་བབ་པས་གསོན་པོ་འདུལ་དུ་འགྲོ་གསུངས་ནས་མགུར་གསུངས། རྗེ་བཙུན་གྱིས་བརླབས་པའི་བླ་མ་དང་། དངོས་གྲུབ་སྟེར་བའི་ཡི་དམ་ལ། བར་ཆད་སེལ་བའི་མཁའ་འགྲོ་མ། གསོལ་བ་འདེབས་སོ་བྱིན་གྱིས་རློབས། ཨོ་རྒྱན་པདྨ་འབྱུང་གནས་ང་། མཚོ་སྐྱེས་པདྨའི་ནང་ནས་འཁྲུངས། སྔགས་ཀྱི་དྲི་མས་མ་གོས། སྐྱེ་གནས་ཁྱད་པར་འཕགས་པ་ལགས་གསུངས་ལེ་རེད། ད་ཨོ་རྒྱན་རིན་པོ་ཆེ་ཁོང་ལྟ་བུ་ཟེར་ན་ཅི་འདྲ་ཟེར་ན། ད་མཚོ་སྐྱེས་པདྨ་གི་ནང་ནས་འཁྲུངས་གསུངས་ལེ་རེད། སྔན་ཆད་ལྷོ་ནུབ་འོ་མ་མཚོ་གི་ད་འདི་རྒྱ་མཚོ་ཆེན་པོ་ཟེར་གི་ནང་ན་མེ་ཏོག་པདྨ་སྡོང་པོ་འཁྲུངས་དེ་ནི་ཨོ་རྒྱན་རིན་པོ་ཆེ་དེ་གི་ནང་ནས་སྔགས་ཀྱི་དྲི་མ་མ་གོས་པ་སྐྱེས་དེ་འདྲ་ཟེར་ཟེར་ལེ་རེད། ད་སྐྱེ་གནས་ཁྱད་པར་དུ་འཕགས་པ་ཡིན་གསུངས། དང་པོ་ཨོ་རྒྱན་ཞིང་ཁམས་སུ། ཨོ་རྒྱན་ཨིནྡྲ་བོ་དྷི་གི་རྒྱལ་པོའི་ཚེ། རྒྱལ་སྲས་དམ་པའི་ཆོས་ལ་བསྒྱུར་ཟེར་ལེ་རེད། ད་ཨོ་རྒྱན་རིན་པོ་ཆེ་ཐོག་མར་དེ་ནས་ང་ཚོ་རྒྱ་མཚོ་གི་ནང་ནས་ཡར་རྒྱལ་པོ་ཨིནྡྲ་བོ་དྷི་ཚོ་དེ་ལ་བུ་མེད་ལེ་རེད། དེ་ཡང་སྙིང་འདི་དེ་ལ་ད་ཁོང་རང་གི་དེ་འདྲ་བུ་བྱས་དེ་ནས་རྒྱལ་སྲིད་སྐྱོང་བ་དེ་འདྲ་ཟེར་ལེ་རེད། བར་དུ་རྒྱ་གར་ཡུལ་ཕྱོགས་སུ་མཁས་གྲུབ་སྐྱེས་ཆེན་ཀུན་ལ་གཏུགས་ཟེར་ལེ་རེད། ད་དེའི་སྐབས་སུ་ཨོ་རྒྱན་རིན་པོ་ཆེ་གི་འདི་རྒྱལ་པོ་ཨིནྡྲ་བོ་དྷི་ཚང་གི་བློན་པོ་ཟིག་གི་བུ་ཟིག་ད་གང་ལྟར་དེ་འདྲ་སྲིད་ལེ་འདྲ་ཅིག་བརྩིས་ཡོད་ལེ་རེད། དེའི་སྐབས་སུ་ཁོང་དེ་ནི་བསིལ་བ་ཚལ་གྱི་དུར་ཁྲོད་ལ་སོགས་པ་དུར་ཁྲོད་དག་སུ་ཐམས་ཅད་ཀྱི་ནང་ལ་བརྟུལ་ཞུགས་ཀྱི་སྤྱོད་པ་མཛད་དེ་ནི་ད་མི་རོ་ཐམས་ཅད་ཟོས། མི་ཁྲག་ཐམས་ཅད་འཐུང་། དེ་ནས་ད་འདི་རོ་གུ་ཐམས་ཅད་ཡར་གང་དེ་ནི་དེ་འདྲའི་བརྩིས་དེ་ནི་ད་གསང་སྔགས་ཀྱི་ཆོས་ཐམས་ཅད་ཉམས་ལེན་མཛད་དེ་འདྲ་ཚེ་ཕེབས་ལེ་རེད། ཕེབས་དུས་དེ་ལ་དེ་ནས་དུར་ཁྲོད་དེ་ཚོ་ཐམས་ཅད་ཀྱི་ནང་ན་གྲུབ་པའི་གོ་འཕང་མཐོན་པོར་གཤེགས་དེ་ནི་འཆི་མེད་ཚེ་ཡི་རིག་འཛིན་དང་ཕྱག་རྒྱ་ཆེན་པོ་ཆོས་ཀྱི་རིག་འཛིན་ལ་སོགས་པ་བརྙེས་དེ་ནི་ད་འཇིག་རྟེན་གྱི་ལྷ་འདྲེ་མཐུ་བོ་ཆེ་དང་དེ་ནས་ནི་ད་ཀྱི་དྲེགས་པ་སྡེ་བརྒྱད་ལ་སོགས་པ་གང་གིས་མི་རུང་བ་ཤིན་ཏུ་ནས་ཀྱང་ ད་གྲུབ་པའི་སློབ་དཔོན་ཆེན་པོ་དེ་འདྲའི་ཟིག་ལ་འགྱུར་སོང་ལེ་རེད། དེའི་ཕྱིར་ན་ཨོ་རྒྱན་རིན་པོ་ཆེ་ཁོང་གི་དོན་དུ་ཐུགས་བསམ་སྒང་ལ་ནན་ཏན་བྱས། དེ་རླུང་སེམས་གཉིས་ལའང་རང་དབང་ཐོབ། ཐ་མ་བོད་ཀྱི་ཡུལ་དུའང་། ཐ་མ་ད་ཁོང་གི་བོད་ཀྱི་ཡུལ་ལ་འོང་ལ་ཡལ་སོང་། འཇིག་རྟེན་དྲེགས་པ་ཐམས་ཅད་བཏུལ་མཛད་ལེ་རེད། ད་བོད་ཀྱི་དོན་དུ་ལྷ་འདྲེ་གདུག་པ་ཅན་ཐམས་ཅད་གྲུ་མང་པོ་ཙམ་བཏུལ་ལེ་རེད། སྔན་ཆད་ང་ཚོ་གི་འདི་གཙང་གི་ས་ཆ་ནས་ཨོ་རྒྱན་རིན་པོ་ཆེ་དང་པོ་ར་མ་ཕེབས་འདི་དེ་ལ་ད་བརྟན་མ་12་ཡར་མ་12འཛིན་འདྲ། འདི་ན་སྐྱོང་མ་12འཛིན་འདྲ། ད་གང་ལྟར་དེ་འདི་བོད་ཡུལ་གྱི་ལྷ་འདྲེ་མཐུ་བོ་ཆེ་ད་ཨ་མྱེས་རྨ་ཆེན་ལ་སོགས་པ་གཙོ་བོ་བརྩིས་པའི་དོན་དུ་ལྷ་འདྲེ་མང་པོ་དོན་དུ་དམ་ལ་བཏགས་ས་དེ་འདྲ་བཟོ་ལེ་རེད། དེ་འདི་འཇིག་རྟེན་དྲེགས་པ་ཐམས་ཅད་བཏུལ་སོང་། དེ་ནས་མངའ་བདག་གི་དགོངས་པ་རྫོགས་པར་མཛད། གདུལ་བྱ་སྨིན་གྲོལ་མཐར་མཛད་དེ། དུས་གསུམ་སྙིགས་མ་ལྔ་ཡི་དུས། རྩོད་ལྡན་དུས་ཀྱི་ཐ་མ་ལ། ཆོས་ཁམས་གསུམ་སེམས་ཅན། ད་ནི་དེ་ན་སྙིགས་མ་ལྔ་ཡི་གི་དུས་རྫོགས་ཀྱི་དེ་ལ་ཐུག་ཏུ་ཡོད་སོང་། ད་སྙིགས་མ་ལྔ་ཡི་གི་དུས་རྫོགས་ཀྱི་དེ་ན་ད་ཚོ་ང་ཚོ་གི་ཉོན་མོངས་སྙིགས་མ་ལ་སོགས་པ་འདི་སྙིགས་མ་རྫོགས་ཀྱི་དེ་ཐུག་འདི་དེ་ལ། དེ་ནས་ད་སེམས་ཅན་རང་རང་དེ་ཚོ་གི་བསམ་པ་རེད། ད་དེ་ཀུན་གྱི་རེ་འདྲ་མི་འདྲ་ཉན་དེ་ད་ཚེ་འདི་ནི་ཁྱད་པར་དུ་ད་ཀྱི་འདིར། འདི་ཚེ་ལེན་མཁན་དུས་སུ་ཐམས་ཅད་མར་ད་ཡོངས་སུ་རྫོགས་པ་གི་དེ་ནི་དུས་སུ་ཐམས་ཅད་ལ་ཡར་གུ་གི་ཚེ་འདི་ནི་ད་དེ་ཚན་ལེ་རེད། ཨོ་ཡ། ད་ཁྱེད་ཡར་ཡར་ཚེ་ཟི་ལེན་འདི་གི་བཟོ་ན་ད་དེ་ལ་དེ་འདི་དགའ་སི་ཚེ་གི་མང་པོ་ཟི་དེ་འདི་མེད་པ་ལྟ་བུ་ད་དེ་འདྲ་གི་དེ་འདི་དུས་རེད། ད་སྤྱིར་ན་ང་ཚོ་ཨོ་རྒྱན་རིན་པོ་ཆེ་གི་ད་འདི་གསུང་བ་འདི་ལྟ་བུ་ཟེར་ཆོས་མཛད་ཀྱི་གང་ཟག་དུས་སུ་ཐམས་ཅད་ལ་སྨད་པ་ཚེ་བུ་གི་དུས་བཟང་དེ་འདི་གི་ནང་དུ་ན་ཡང་གསུངས་ཡོད་ཟེར་དེ་འདྲ་བཟང་ལེ་རེད། ད་ཁྱེད་ཆོས་མཛད་ངོ་མ་ཆོས་ཚེ་འདི་ཟེར་མྱི་དྲང་བདེན་ཡ་རབས་ཅན་ད་ཁོ་དེ་ཆོས་གི་ནང་ལ་གསུངས་ཡོད་པ་ལྟར་བ་ཡ་ཚེ་དེ་ནི་དབེན་པར་བྲལ་ལ་སྔན་ཆད་ཀྱི་བླ་མ་རྣམས་ཀྱིས་གསུངས་པ་ལྟར་དུ་ད་ཡར་དེ་ནི་དབེན་པར་བྲལ་འགྲོ་འདི་ནི་ཆོས་ཚུལ་བཞིན་དུ་ཉམས་ལེན་བྱེད་འདི་གི་ད་དེ་འདྲ་དེ་འདྲ་བླ་མ་ཚེ་འདི་དྲི་བ་ཚེ་འདི་རེ་རེ་ཉེར་ཡོད་དོ་ན་དེ་ལ་ཕལ་ཆེར་དེ་ནི་དད་པ་བྱེད་འདི་གི་ཞིག་དེ་དེ་ནི་དེ་ན་ཡོད་དོ་རེ་གོ་འདི་གི་ཞིག་འོ་དེ་ལ་དེ་འདྲ་མཆོད་པ་བསྟོད་པ་བྱེད་འདི་གི་དེ་དེ་ཤེས་རབ་སྤྲང་བོ་ཉུང་ཉུང་ཟིག་དེ་འདྲ། དེ་ནི་འདྲ་མི་འདྲ་ཉན་དེ་ལས་དེ་ནི་ད་དེ་ནི་ད་ཁི་ཁི་ངན་རུ་སྣ་ཚོགས་ཡོད་དུ་ཟེར་གི་ར། ད་ཁྱི་ཆོག་གྲོགས་ཚེ་ཁྱི་ཉན་མ་ཚ་ཁྱི་ལས་ཡོད་ན་ད་སྤྲང་བོ་ཚེ་སུ་འདྲ་མི་འདྲ་ཉན་དེ་ལས་དེ་གི་སོང་ན་ད་དེ་ལ་ཡོངས་སུ་རྫོགས་པ་སྤྲང་བོ་གི་ཟེར་དེ་ནི་ད་གུས་པ་དད་པ་ཚེ་ད་དེ་ནི་དེ་ནི་རྩོད་ལྡན་སྙིགས་མ་གི་དུས་ཀྱི་ཐ་མ་ལ་དེ་འདྲ་ཟིག་ཡོང་དེ་སོང་ནི་རེད། སྤྱིར་སེམས་ཅན་ཁམས་གསུམ་སེམས་ཅན་གྱི་མ་ནོར་ལམ་ལ་ཞུགས་པ་དཀའ་མཛད་ལེ་རེད། ད་འདི་ངོ་མ་མ་ནོར་གི་ལམ་ཟིག་ཡར་ཞུགས་དགོས་ནི་ཟིག་འདི་ད་ཤིན་ཏུ་ནས་ཀྱང་དཀའ་མོ་ཟིག་མཛད་ལེ་རེད། ད་འདིར་ངན་ཚིག་མར་སྐྱེ་ལས་ཀྱི་ན་ད་དེ་ལ་ཡོངས་སུ་རྫོགས་པ་གི་དེ་རྒྱུད་ལ་ཞུགས་དེ་ན་ད་དེ་གི་ལུས་ལ་དུ་ཡང་ནང་ཞུགས། འོ་དེ་འདྲ་ཟིག་རེད་རྒྱུ་སོང་། ལོག་རྟོག་བདུད་ཀྱི་དབང་དུ་གྱུར་མཛད་ལེ་རེད། ད་དེའི་སྐབས་སུ་ལོག་པར་རྟོག་པ་མྱི་ཐམས་ཅད་དེ་ནི་རྟོག་པ་ཐམས་ཅད་མར་ད་ཁྱེད་ཚོ་རིགས་དེ་འདི་ལོག་པར་རྟོག་པ་རེད། དེ་ནི་ད་འདིར་ངན་ཚིག་ལས་ཀྱི་ཡོངས་སུ་རྫོགས་པ་ཡག་འདུག་སོང་། དེ་ནི་ད་བདུད་ཀྱི་དབང་དུ་གྱུར་བ་དེ་འདྲ་གི་དེ་འདི་དུས་ཚོད་ཐུག་རྒྱུ་ཡོད་སོང་། ཁྱད་པར་སྐྱེ་འགྲོ་སྲོག་འཕྲོག་ཅིང་། རྣམ་སྨིན་ངན་སོང་ཁྲིད་མཛད་པ། ལྷོ་ནུབ་རྔ་ཡབ་གླིང་ཕྲན་ན། ཞེ་སྡང་སྲིན་པོ་ཁ་ལོ་སྒྱུར་ཟེར། ཁྱད་པར་དུ་ད་མདོ་དེར་ཁ་ཚོ་ཨོ་རྒྱན་རིན་པོ་ཆེ་ཁོང་རུ་ཡོད་པའི་སྐབས་སུ་ད་ལྷོ་ནུབ་སྲིན་པོ་ཡོད་རྫོགས་ཀྱི་དེ་ན་དེ་ནས་སྲིན་པོ་མང་པོ་མར་ཡོད་དེ་ན་ད་ཞེ་སྡང་གོང་གི་སྲིན་པོ་ཐམས་ཅད་མར་ད་ཅི་འདི་འཇིག་རྟེན་ཁ་ལོ་སྒྱུར་དེ་ན་དེ་འདྲ་ཟེར་རེད་སོང་། དེ་འདི་སྣོད་ཀྱི་སྐྱེ་བོའི་ངག་ལས་མེད་ཟེར་ནི་རེད། ད་དེ་ལྷོ་ནུབ་སྲིན་པོ་ཡོད་རྫོགས་ཀྱི་དེ་ན་འདྲེ་སྲིན་པོ་གི་དེ་ནས་འདུལ་བ་གི་ནུས་པ་དེ་དེ་ནས་ཨོ་རྒྱན་རིན་པོ་ཆེ་ཁོང་ལྟ་བུ་མ་གཏོགས་པ་གཞན་ལ་དེ་ནས་མེད་སོང་། ང་རང་ལུགས་རྡོ་རྗེའི་སྐུ་རུ་འགྱུར། ཡོ་ག་ཚེ་ཡི་རིག་འཛིན་བརྙེས་ཟེར་ནི་རེད། ཨོ་རྒྱན་རིན་པོ་ཆེ་ཁོང་ལྟ་བུ་ཟེར་ན་དེ་ནས་ད་འདི་རྡོ་རྗེའི་སྐུར་འགྱུར་དེ་ནས་ད་འཆི་མེད་ཚེ་ཡི་རིག་འཛིན་རྫོགས་ཀྱི་དེ་བརྙེས་ཚོད་དུ་ད་ཤི་རྒྱུ་དང་རྒས་རྒྱུ་མེད་པ་དེ་འདྲ་ཟིག་རེད་དུ་ཡོད་སོང་། ང་གསང་སྔགས་ཆོས་ཀྱི་གྲུབ་པ་དང་། མཐུ་དང་ནུས་པ་ཕུན་སུམ་ཚོགས་མཛད་ལེ་རེད། ད་གསང་སྔགས་ཀྱི་དོན་དུ་གྲུབ་པ་ཐོབ་འདི་དེ་ལ་མཐུ་ནུས་པ་དེ་ཚོ་ཐམས་ཅད་ཡང་ད་གཞན་གྱི་འགྲན་ཟླ་མེད་པ་དེ་འདྲ་ཟིག་རེད་དུ་ཡོད་སོང་ཟེར། ཡེ་དུས་གསུམ་གྱི་དགོངས་པ་ལ། དེ་གཉིས་མེད་ཀྱི་སེམས་ཉིད་མངོན་དུ་གྱུར། དུས་ད་ལྟ་འགྲོ་དྲུག་སེམས་ཅན་ལ། མི་འཇིགས་སྦྱིན་པ་གཏོང་བའི་ཚུལ། ལྷོ་ནུབ་སྲིན་པོ་འདུལ་དུ་འགྲོ་གསུངས་དེ་ནི། ད་ནས་བཟུང་སྟེ་འགྲོ་དྲུག་སེམས་ཅན་ཐམས་ཅད་ལ་མི་འཇིགས་ཀྱི་སྦྱིན་པ་གཏོང་བའི་ཚུལ་དུ་ཁོང་ལྷོ་ནུབ་སྲིན་པོ་ཡུལ་རྫོགས་ཀྱི་དེ་ན་འགྲོ་རྒྱུ་ཡིན་སོང་། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ནང་། ལོག་རྟོག་ཤ་ཟ་སྲིན་པོ་རྣམས། ཐབས་ཀྱིས་བཏུལ་ནས་ཆོས་ལ་བཀོད་གསུངས་དེ་ནི། ད་ཨོ་རྒྱན་རིན་པོ་ཆེ་ཁོང་གི་དེ་འདི་སྲིན་པོ་དེ་ཚོ་ཐམས་ཅད་བསད་བཏུལ་དེ་འདྲ་བྱེད་ཡག་རྒྱུ་ཟེར་ན་དེ་མིན་གསུངས་ནི་རེད། ན་ཁྱེད་ཟེར་ན་ད་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་སྲིན་པོ་ཐམས་ཅད་འདུལ་རྒྱུ་ཡིན་གསུངས། ཐམས་ཅད་སངས་རྒྱས་ཞིང་ཁམས་སུ། བདེ་ལེགས་ཉིད་ལ་འགོད་དུ་འགྲོ། ཁྱོད་བོད་ཀྱི་རྒྱལ་པོའི་སློབ་བུ་རྣམས། ཡུན་དུ་སྐུ་ཁམས་བདེ་བར་བཞུགས་ཟེར་ལེ་རེད། ད་བོད་ཀྱི་དེ་འདི་སློབ་མ་དེ་ཚོ་ཐམས་ཅད་ད་ཡུན་རིང་པོ་དེ་འདི་སྐུ་ཁམས་བདེ་བའི་ངང་དུ་ཁྱེད་རྣམ་པ་བཞུགས་དེ་ཟེར། ང་སྐྱེ་མེད་སྐྱེ་འཆི་མེད་པའི་སྐུ་ཐོབ་པས། འདས་གྲོངས་དང་འཕོ་འགྱུར་ང་ལ་མེད་གསུངས་དེ་ནི། ཨོ་རྒྱན་རིན་པོ་ཆེ་ཁོང་དེ་ནི་སྐྱེ་བ་དང་ཤི་རྒྱུ་མེད་ཟིག་གི་དེ་འདྲ་གི་སྐུ་ཐོབ་ཚར་ལེ་རེད། ད་འདས་རྒྱུ་གྲོངས་འགྱུར་ཟེར་དེ་རྩ་བ་ཉིད་ནས་ཁོང་ལ་མེད་དེ་གསུངས་ཟེར། ད་སྤྱིར་ན་འདི་ས་སྐྱ་སྐད་ཀྱི་དགེ་ལུགས་རྙིང་མ་ཚོ་ཨོ་རྒྱན་རིན་པོ་ཆེ་ཁོ་ན་ཀྱང་མ་རེད། ད་ང་ཚོ་དེ་འདི་ས་སྐྱ་གོང་མ་རྣམ་ལྔ་ཟེར་འདྲ། བཀའ་བརྒྱུད་མ་མི་ཐོག་སོ་ཟེར་འདྲ། ད་འདི་ན་དེ་འདི་དགེ་ལུགས་ཀྱི་རྗེ་འདི་ན་ཡབ་སྲས་གསུམ་ཟེར་འདྲ། དེ་མིན་གི་ད་ང་ཚོ་གང་དང་གང་ཡིན་ན་ཡོངས་སུ་རྫོགས་པ་དེ་ད་འདི་འདྲ་འདྲ་རེད། སྐྱེ་འཆི་མེད་པའི་སྐུ་ཐོབ་ནི་འདས་གྲོངས་འཕོ་འགྱུར་མེད་པ་ཡོངས་རྫོགས་པ་དེ་འདྲ་རེད་ཚར་གྱི་དེ་འདྲ་ཟེར་རེད་དོ་ལེ་རེད། དེ་རྒྱུ་མཚན་དེ་ཡང་ད་ཁོང་རྣམ་པ་ཡོངས་རྫོགས་པ་དེ་རང་རང་སོ་སོ་གི་ད་འདི་ཆོས་བརྒྱུད་ཀྱི་དོན་དུ་ཆོས་ལ་བརྟེན་ནས་ནི་ད་སངས་རྒྱས་སུ་བྱོན་རྒྱུ་རེད་དོ་ལེ་རེད། ད་སངས་རྒྱས་ཚར་ན་དེ་ནི་འདས་གྲོངས་དང་འཕོ་འགྱུར་མེད་པ་དེ་འདྲ་ཟེར་ནི་རེད། ལུས་འབྱུང་བ་བཞི་ལ་རང་དབང་ཐོབ། མི་བདེ་བ་ཅན་གྱི་སྡུག་བསྔལ་མེད། བྱམས་སྙིང་རྗེ་གཉིས་ལ་དབང་ཐོབ་པས། འགྲོ་དོན་མཛད་པ་སྐྱོ་གདུང་མེད་གསུངས། ཁྱོད་རླུང་སེམས་གཉིས་ལ་དབང་ཐོབ་པས། ཕྲིན་ལས་བཞི་ལ་ཐོགས་རྡུགས་མེད། ཁྱེད་འདི་བཞུགས་བོད་ཀྱི་སློབ་བུ་རྣམས། དུས་ཀྱི་མེད་པའི་གསོལ་བ་ཐོབ། ངས་ཀྱང་ཐུགས་རྗེའི་ལྕགས་ཀྱུས་བཟུང་ཟེར་ལེ་རེད། ད་ཨོ་རྒྱན་རིན་པོ་ཆེ་ཁོང་ལ་དེ་ནི་མ་འོངས་པའི་སློབ་བརྒྱུད་ཨོ་རྒྱན་རིན་པོ་ཆེ་གི་དེ་ནི་སློབ་མ། དེ་ནས་ད་ཨོ་རྒྱན་རིན་པོ་ཆེ་ཁོང་དུ་དེ་ནི་ཞལ་མཇལ་བ་དངོས་སུ་སློབ་མ་མེད་ན་ཡང་ད་ཁྱེད་ཚོ་རུ་དེ་ནི་ཡང་སློབ་ལྟ་བུ། ད་དེ་ཚོ་ཐམས་ཅད་ཡིན་ན་ག་ཨོ་རྒྱན་རིན་པོ་ཆེ་ལ་ཡང་ལ་ཡང་དུ་ཁྱེད་རྣམ་པ་གི་གསོལ་བ་ད་དེ་འདྲ་བྱས་ན་དེ་ནི་ཨོ་རྒྱན་རིན་པོ་ཆེ་ཁོང་གི་དེ་ནི་ཐུགས་རྗེ་ནམ་ཡིན་ན་ག་ཐུགས་རྗེ་བཟང་འདི་ནི་ད་ཁྱེད་ཚོ་ལ་དེ་ནི་མར་ཐུགས་རྗེ་དང་སྐྱབས་འཇུག་དེ་འདྲ་ཡོད་སོང་། མོ་གི་སྟོན་ཆུང་མ་ཞུ་ཞིག་ང་ཡང་ཡང་མཇལ་བ་བྱས་སོང་། ད་ཁྱེད་ཀྱིས་ཨོ་རྒྱན་རིན་པོ་ཆེ་ལ་དད་པ་ཟིག་ཡོད་ན་ངེས་པར་དུ་དེ་ནི་ཨོ་རྒྱན་རིན་པོ་ཆེ་ཁོང་མཇལ་རྒྱུ་ཡོད་དེ་ཟེར་ཟེར། ཞེས་གསུངས་ནས་བཞུགས་པར་མ་གནང་བས་ཟེར། དེ་ནི་ད་ཨོ་རྒྱན་རིན་པོ་ཆེ་ཁོང་དེ་ནི་བོད་ཀྱི་ས་ཆ་ལ་བཞུགས་རྒྱུ་མེད་དེ་གསུངས་ཟེར། རྗེ་འབངས་ཐམས་ཅད་ཡུལ་གྱིས་གནང་སྟེ་ཟེར་ལེ་རེད། ད་དེའི་སྐབས་སུ་དེ་ནི་ ད་འདི་ང་ཚོ་རྗེ་མུ་ཏིག་བཙན་པོ་ལ་སོགས་པ་གཙོ་བྱས་པའི་གི་དེ་ནས་བོད་ཀྱི་རྒྱལ་པོ་ཐམས་ཅད་ད་ཤིན་ཏུ་ནས་ཀྱང་ངུ་ཤོར་དེ་ནས་སྐད་ཆ་ཡང་བཤད་མ་ཐུབ་པ་མཆི་མ་གིས་བརྣངས་དེ་ནས་དེ་རེད། ཁོང་སྟོང་པ་སྟོང་པར་གྱུར་ཏོ། ཁོག་པ་ཐམས་ཅད་སྟོང་པ་རེད། དེ་ནས་ད་ཨོ་རྒྱན་རིན་པོ་ཆེ་བོད་ཀྱི་ས་ཆ་ལ་བཞུགས་རྒྱུ་མེད། ཁོང་ཕེབས་འགྲོ་ལེ་བསམ་དེ་དེ་ལ་ཡོངས་རྫོགས་སེམས་དང་བསམ་པ་ལྡོག་དེ་ནས་མར་ད་མཆི་མ་གིས་བརྣངས་པ་སྐད་ཆ་བཤད་མི་ཐུབ་པ་དེ་འདྲ་རེད་ལ་རེད་གསུངས། སློབ་དཔོན་པདྨ་འབྱུང་གནས་ཀྱི་སྐྱེས་རབས་དྲི་མ་མེད་པ་ལས་སློབ་དཔོན་པདྨ་ལྷོ་ནུབ་ཏུ་བཞུགས་པར་དགོངས་པ་ན་བོད་ཀྱི་རྒྱལ་པོ་རྣམས་ཀྱིས་ཤོ་མར་བཏགས་ཏེ་ལེའུ་སྟེ་23 པའོ། དེ་ནས་སློབ་དཔོན་པདྨ་ལྷོ་ནུབ་སྲིན་པོར་འདུལ་བ་ལ་དགོངས་པའི་ཚེ་ཟེར་དེ་ནས་ད་དེའི་སྐབས་སུ་ཨོ་རྒྱན་རིན་པོ་ཆེ་ལྷོ་ནུབ་སྲིན་པོ་ཡུལ་ཚོ་གི་དེ་ལ་ཕེབས་འགྲོ་ཞིག་ཚེ་དེ་རེད་དུས། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བུ་ལྷ་སྲས་མུ་ཏིག་བཙན་པོ་ཚོ་སྐྱེ་བོ་དེ། ད་དེའི་ཀྱང་མུ་ཏིག་བཙན་པོ་ལ་སོགས་པའི་རྒྱལ་པོ་རྣམས་ཀྱིས་ཞུས་པ། སློབ་དཔོན་བོད་དུ་མི་བཞུགས་རྒྱ་གར་ཡུལ་དུ་གཤེགས་དགོངས་ན་ཟེར་ལེ་རེད། ད་གལ་ཏེ་དེ་ནས་ཨོ་རྒྱན་རིན་པོ་ཆེ་ཁྱོད་ངོ་མ་བོད་ཀྱི་ས་ཆ་ལ་མི་བཞུགས། ད་ཁྱོད་རྒྱ་གར་ཡུལ་དུ་ཕེབས་འགྲོ་དགོས་སོང་ན། དེ་ནས་ཚེ་རབས་ད་བོད་ཀྱི་རྒྱལ་པོ་རྣམས་ཀྱིས་དེ་ནས་ཆི་ཟེར་གི་རེད། ད་ཨོ་རྒྱན་རིན་པོ་ཆེ་མེད་ནས་ཆི་ཟེར་གི་རེད་ཟེར་ཨོ་རྒྱན་རིན་པོ་ཆེ་ལ་ཡར་ཞུས་དེ་འདྲ་བྱས་དུས། ད་བོད་ཀྱི་རྒྱལ་པོ་རྣམས་ལ་དེ་ནས་ཨོ་རྒྱན་རིན་པོ་ཆེ་གིས་ཅི་གསུངས་ལེ་རེད་ཟེར་ན། བསོད་ནམས་ལྡན་པའི་བོད་ཀྱི་རྒྱལ་པོ་རྣམས། རྒྱལ་པོ་རང་གི་འབངས་དང་ཟླར་མ་མཛད། རྒྱལ་པོ་འབངས་ཀྱིས་བསྐྱལ་བར་བྱ་བ་མིན། གཞུང་ཐོག་ཟོ་བཟང་རབ་ཏུ་བརྟན་པར་གྱིས། ཐུགས་ཆེས་ནང་མཛད་བཀའ་བགྲོས་འདྲི་བ་ལ། དགོངས་ལྡན་ཐུགས་ཆུང་ལྷོད་པར་གསུངས་པ་གྱིས། ཟེར་དེ་ནི་ད་སྤྱིར་ན་རྒྱལ་པོ་རེད་དཔོན་པོ་རེད་ཡོངས་སུ་རྫོགས་པ་གི་འབངས་མི་སེར་དེ་ཚོ་ཐམས་ཅད་དང་ད་མཉམ་འགྲོ་མཉམ་འདུག་ཤི་རེ་སྐྲག་མ་བྱེད་མི་ཉན་གསུངས། ད་སྤྱིར་ན་དེ་ནི་ད་གང་ལྟར་འབངས་མི་སེར་དེ་ཚོ་ཐམས་ཅད་ལ་ཡང་བྱམས་པ་དང་སྙིང་རྗེ་གི་སྒོ་ནས་སྐྱོང་དགོས་དེ་གསུངས་ཟེར། སྲིད་ལ་གནོད་པའི་གྲོས་ལ་གསོན་མི་མཛད་ཟེར་ལེ་རེད། ད་ཅི་སྲིད་དེ་ཚོ་ཐམས་ཅད་ལ་གནོད་གཞི་གི་དོན་དུ་གྲོས་འདྲ་མི་འདྲ་དང་འདྲ་བྱེད་མི་ཉན་གསུངས། ཁྲོ་ཐུང་མི་མཛད་ཞི་ཞིང་དུལ་བར་མཛད་ཟེར་ལེ་རེད། ད་ཁྱེད་གཉེན་དཔོན་པོ་དེ་འདྲ་ཆེན་པོ་དེ་ཚོ་ཐམས་ཅད་ཀྱི་ཡིན་ན་ག་ད་མར་དེ་ནི་འབངས་མི་སེར་གྱི་སྟེང་ན་ཟས་ལོང་དེ་ནི་ད་དེ་འདྲ་བྱེད་མི་ཉན། ཞི་ཞིང་དུལ་བ་དེ་འདྲ་བྱེད་དགོས་དེ་ཚོ་ཟིག་རྩེ་དང་རྩ་དགའ་བློ་གྲོས་མཛད་ཀྱང་ནི། ཤ་ཆང་ཁྱེད་རང་བཙོང་ན་མཛེས་ན་ལ། བླུན་པོ་འདོད་པར་ཆེ་ཞེས་རིག་པ་མེད། སྲིད་ཀྱི་ཁ་ནས་འཇིགས་པའི་ཉེན་ཆེའོ། རྒྱལ་ཁ་བློན་གྱིས་བསྒྱུར་བའི་དུས་སུ་ནི། དཀོར་དང་བདུད་ལ་ཤིན་ཏུ་འཛེམ་པར་གྱིས་ཟེར་ལེ་རེད། ད་མ་འོངས་པ་ལ་ཅི་འདི་མི་ངན་ཐ་ཤལ་བ་དེ་ཚོ་ཐམས་ཅད་ཡར་དབང་ཆ་ཆེ་ཆེ་དེ་རེད། དེ་ནི་དེ་འདྲ་རེད། དེ་ལ་སྐབས་དེ་དུས་དེ་ནི་ད་འདི་དགེ་འདུན་གྱི་དཀོར་ཟེར་འདྲ་བཟོ་གི་ར། ད་ཡོན་བདག་གི་དད་པ་གི་ཡར་ཕུན་ཟིག་གི་སྲིད་དེ་ཚོ་ཐམས་ཅད་ལ་དཀོར་བཟོ་ལེ་རེད། དེ་ཚོ་ཐམས་ཅད་ལ་འཛེམ་དགོས་དེ་ཟེར་ཟེར། རྒྱལ་སྲིད་ཉམས་ན་རྒྱལ་པོ་བསྐྱར་བ་ཡང་། རྒྱལ་བ་མ་མཉེས་བསྙེན་བཀུར་ཐོབ་པར་མཛད། ཚེ་ཙམ་ཁོང་དུ་སྲིད་ནས་འཁོར་བ་ཡང་། སྲིད་ཀྱི་མི་མཐའ་རིང་བའི་འདོད་ཆེའོ། བཙུན་མོ་རྣམས་དང་བུད་མེད་གཞན་དག་ལ། འདོད་ཆགས་ཚུལ་རྣམས་ཐབས་ལ་རྟག་ཁྲོ་ན། ང་ཆེ་འདྲེ་ཞིང་བཟང་ངན་མེད་པར་འགྲོ། ཡིད་ཆེས་མེད་པའི་མི་ལ་བློ་མ་གཏད་ཟེར་ལེ་རེད། ད་རྒྱལ་པོ་ཟིག་ཡིན་ན་གོ་ད་འཇིག་རྟེན་གྱི་དོན་དུ་རང་གི་བུད་མེད་བཙུན་མོ་དེ་ཚོ་ཐམས་ཅད་ལ་ཤིན་ཏུ་ནས་ཀྱང་ཁ་ལ་ཉན་དེ་ནི་ཏིག་ཆུ་ཟེར་ན་གོ་ད་དེ་རྩིས་ཆེ་ནས་བཟུང་སྟེ། ད་ཁྱི་མོ་དེ་ཁྱི་སྡུག་པོ་ཟིག་རེད་འགྲོ་དེ་བསམ་ཟེར། ལེགས་པ་མང་བོ་རང་སྲོག་རྒུད་ཉེན་ཡིན། ཚོགས་འཁོར་ཞི་བས་སྐྱོང་ལ་ནང་འཁོར་ཟས་ཀྱིས་སྐྱོང་། ཚོགས་རིག་པོ་ལ་བཀའ་ནས་མཉམ་ཡང་མཛད། གཙུག་ལག་ཁང་དང་ལྷ་ཁང་ཆེ་འདི་རྣམས། བསོད་ནམས་ཆེད་དུ་ཐ་མ་སྡིག་པའི་གཞི། དེ་བས་སྔ་ཡིག་རྣམས་ལ་བཀུར་སྟི་མཛད། དམ་ཆོས་རྒྱུད་ལ་ཞུ་དེ་དག་པར་མཛད་ཟེར་ལེ་རེད། ད་སྤྱིར་ན་གཙུག་ལག་ཁང་བཞེངས་རྒྱུ་ཟེར་འདྲ། ལྷ་ཁང་ལས་རྒྱུ་ཟེར་འདྲ། མཆོད་རྟེན་བཞེངས་རྒྱུ་ཟེར་འདྲ། དེ་ཚོ་གོ་ད་བསོད་ནམས་ཆེ་ཆེ་ལེ་རེད། དེ་གོ་ཡིན་ནའང་ད་ཅིག་མ་འོངས་པ་ལ་བསགས་པ་མང་པོ་ཟིག་ལས་ནས་བཟུང་སྟེ་ད་དེ་ཚོ་ཐམས་ཅད་གི་སྡིག་པ་བསགས་ཟིག་གི་དོན་དུ་རྒྱུ་རེད་འགྲོ་ལེ་རེད། དེའི་ཕྱིར་ན་སྔན་ཆད་ཡོད་ཟིག་དེ་ཚོ་ཐམས་ཅད་ལ་ད་གུས་པ་གྱིས་བཀུར་སྟི་གྱིས། སྔན་ཆད་ནས་ད་གཙུག་ལག་ཁང་དང་མཆོད་རྟེན་འོ་ཟིག་དེ་ཚོ་ཐམས་ཅད་ལ་གུས་པར་དད་པ་གྱིས། དེ་ནས་བསགས་པ་མང་པོ་ཟིག་ལས་མི་དགོས་དེ་གསུངས་ཟིག། དམ་ཆོས་རྒྱུད་ལ་ཞུ་དེ་དག་པར་མཛད། ལན་གཅིག་བསྟུན་ན་བཀའ་ལ་ཚིམ་པར་མཛད། དཀོན་མཆོག་གསུམ་ལ་སྤྱན་ལྟར་གཅེས་པར་མཛད། ད་སྐྱབས་གནས་དཀོན་མཆོག་གསུམ་ལ་བློ་གཏད་དེ་སོ། ཐེག་པའི་ཆོས་ལ་འཇུག་དེ་རེ་རེ་སྟེ། ཀུན་གྱི་སྒོ་ནས་འབྲས་བུ་ཐོབ་མེད་ཀྱང་། གསང་སྔགས་རྡོ་རྗེ་ཐེག་པ་དང་དུ་བླང་ཟེར། དེ་ནི་ད་མ་འོངས་པ་ལ་དེ་འདི་ད་ང་ཚོ་གི་དེ་ནི་བསྐལ་པ་སྙིགས་མ་གི་མཐའ་ཚོ་ལ་མ་ཐུག་ཤིང་ཐུག་དུ་ལ་གསང་སྔགས་ཀྱི་ཆོས་འདི་ལ་ཤིན་ཏུ་ནས་ཀྱང་དད་པ་ཆེན་པོ་གྱིས་དེ་གསུངས་ཟིག། སྤྲོ་སྤྲོ་གཞོན་ནུ་མང་པོ་འཕུར་བ་ཉིད། ཡོད་པའི་ཤིན་ཏུ་རྟག་ཅིང་རྟག་པར་མཛད། མཐའ་མི་སླུ་བ་རེ་ཞིག་མེད་པ་ལ། ཡིད་ཆེས་མ་མཛད་སླུ་བར་ཉེན་ཆེ་སོ། བང་སོ་གཞོན་ནུ་དམར་པོ་འཆང་བ་ཉིད། ཐུགས་ཁྲལ་མ་མཛད་བརྟན་ཞིང་ལྷོད་ཆགས་མཛད། བཙུན་མོ་རྣམས་ཀྱང་སྲས་ཀྱི་གཞི་ཡིན་པས། ཁོང་ཡངས་ཆེ་ཞིང་ཐུབ་པར་ཆེ་བ་མཛད་ཟེར་ལེ་རེད། ད་བུད་མེད་ཀྱི་ར་ཡིན་ན་གོ་ཤིན་ཏུ་ནས་ཀྱང་ཁུར་རྒྱ་ཆེན་པོ་དེ་འདྲ་བརྩི་དགོས་དེ་གསུངས། ཟས་ལ་བཟང་ཞིང་ལག་རྫས་གཙང་བར་མཛད། ལུས་རྩལ་ཐོགས་ཤིང་སྐྱ་གར་ཐོགས་པར་མཛད། ཡས་མར་མང་ཀྱང་སྤྱོད་ལམ་ཐུབ་པར་གྱིས། སྨྲ་བ་མ་མང་ངག་འཇམ་ཞི་ལ་གསན་ཟེར་ལེ་རེད། ད་བུད་མེད་དེ་འདྲ་ཁ་མང་པོ་མང་མང་འདི་འདི་ད་ངག་འཇམ་པོ་གི་སྒོ་ནས་དེ་སེམས་ལ་བཟང་གསུངས། ཚོགས་འཁོར་ནང་འཁོར་བཟང་དང་སྙན་པས་ཀྱང་། ལྷ་སྲས་སྐྱོང་དགྲ་རྣམས་ཀྱི་ཆོས་ལ་བརྩི། འདི་ཚེ་མཚན་མར་ལྷ་མིན་མཐོ་རིས་ཐོབ། པདྨ་འབྱུང་གནས་བདག་ནི་ད་འགྲོ་བས། ད་ལྟར་བཞུགས་དང་སླད་ནས་འབྱིན་པ། བོད་ཀྱི་རྒྱལ་པོ་རྣམས་ཀྱི། ད་ཨོ་རྒྱན་རིན་པོ་ཆེ་ཁོང་དེ་ནི་ད་བོད་ཀྱི་ས་ཆ་ལ་བཞུགས་ལེ་མེད། ཁོང་ཕེབས་འགྲོ་ལེ་ཡིན་གསུངས། ཞེས་གསུངས་སོ། སློབ་དཔོན་པདྨ་འབྱུང་གནས་ཀྱི་སྐྱེས་རབས་དྲི་མ་མེད་པ་ལས་སློབ་དཔོན་པདྨས་བོད་ཀྱི་རྒྱལ་པོ་རྣམས་ལ་ཞལ་ཆེམས་སུ་བཞག་པའི་ལེའུ་སྟེ་24པའོ། དེ་ནས་ཁྲི་སྲོང་ཡར་ལྷ་ལ་སོགས་པ་བློན་པོ་རྣམས་ཀྱིས་སློབ་དཔོན་ལ་ཞུས་པ་ཟེར། དེ་ནི་ད་རྒྱལ་པོ་ལ་ནི་གོང་དུ་མུ་ཏིག་བཙན་པོ་ལ་སོགས་པས་དེ་ནི་ཞུས་ཚར་ལེ་རེད། ད་བློན་པོ་རྣམས་ཀྱིས་ཡང་མར་དེ་འདྲ་ཞུ་བ་ཡར་ཨོ་རྒྱན་རིན་པོ་ཆེ་ལ་ཞུས་ཟེར། ཅི་ཞུས་ཟེར་ཟེར་ན། གུ་རུ་མི་བཞུགས་རྒྱ་གར་ཡུལ་དུ་གཤེགས་དགོངས་ན་ཟེར། དེ་ནི་ད་ཨོ་རྒྱན་རིན་པོ་ཆེ་ཁྱོད་དེ་ནི་བོད་ཀྱི་ས་ཆ་ལ་མི་བཞུགས། དེ་ནི་ཁྱོད་རྒྱ་གར་ལ་ཡུལ་དུ་ཕེབས་འགྲོ་ཟེར་བ་ན། དེ་ནས་ཚེ་རབས་བོད་ཀྱི་བློན་པོ་རྣམས་ཀྱིས་ད་ཅི་བརྩི་དགོས་རེད་གོ་ཟེར། དེ་ནས་ཡར་ཞུས་ཟེར་ཞུས་པས། དེ་ནས་དེའི་སྐབས་སུ་ཨོ་རྒྱན་རིན་པོ་ཆེ་གིས་ཅི་གསུངས་ལེ་རེད་ཟེར་ན། བོད་ཀྱི་རྒྱལ་པོ་བློན་པོར་བཅས་པ་རྣམས། རྗེ་ཡི་རིམ་གྲོ་ལུས་ངག་གུས་པར་གྱིས་གསུངས། དེ་ནས་ད་གང་ལྟར་མར་འབངས་མི་སེར་ཡིན་ན་འདྲ། གང་ལྟར་བློན་པོ་ཡིན་ན་འདྲ། ཡར་དེ་ནས་ད་གང་ལྟར་དེ་འདྲ་འགོ་དཔོན་ཟེར་འདྲ་དེ་ཚོ་ཐམས་ཅད་ཀྱི་ཁ་ལ་ཉོན་གསུངས། ནང་གི་ཁ་སོ་བཙུན་མོ་ཞབས་ཏོག་གྱིས། ཕྱི་ཡི་ཁ་སོ་ཆོས་དང་མཐུན་པར་དང་། འབངས་ཀྱི་སོ་ཤིང་ཤ་ཚ་བརྩེ་བར་སྐྱོང་ཟེར་ལེ་རེད། ད་འབངས་མི་སེར་ཡིན་ན་གོ་དེ་ནི་བློན་པོ་རྣམས་ཀྱིས་ད་བྱམས་པ་དང་བརྩེ་བ་སྒོ་ནས་སྐྱོང་དགོས་ལེ་རེད་མ་གཏོགས། ད་ཅི་དཔོན་ཡར་དེ་འདྲ་ཆེ་བ་ལ་ངོ་སོ། མར་ཆུང་བ་ལ་བརྙས་བཅོས་ལ་སོགས་དེ་འདྲ་མ་བྱེད་གསུངས། བློན་པོ་བཀུར་ཉིད་རྗེ་ཡི་རྒྱན་བཀའ་ལན་གྱིས། རྒྱལ་ཁབ་བདེ་ལ་བཀོད་ཅིང་རྒྱལ་ཁྲིམས་བཙན་པར་གྱིས། དཀོན་མཆོག་གསུམ་གྱི་རྟེན་བཟུང་མཐུ་ཆེན་ཆོས་གྲྭ་ཚུགས། ཕོ་བྲང་རྒྱལ་མཁར་བཟུང་སོ་ཁ་ཚུར་ལ་བསྟན། གཙང་དང་ངོ་ཤེས་ལེགས་ཉེས་དོན་རྟོགས་པའི། སྔ་དྲོ་མི་བཞིན་ལེགས་ཉེས་སེམས་པར་གྱིས། ཚུན་ཆད་མེད། མི་ཕན་ད་ཟེར། ད་སྔན་ཆད་ཡིན་ན་གི་བྱས་བཞག་ཟེར་དེ་ལ་འགྱོད་པ་མི་བྱེད་པ། ཕྱི་མ་ཡིན་ན་ད་ཕྱིན་ཆད་ཡིན་ན་བྱས་ཉེས་ལས་ཉེས་མ་བྱས་པ་ད་ལས་ཀ་ཡག་པོ་ཞིག་བྱས་སོང་། དང་པོ་བསམ་ནས་བྱས་ན་ཕྱི་མ་མ་ལས་བྱུང་ཡང་འགྱོད་པ་མེད་ཟེར་ལེ་རེད། ད་ལས་ཀ་གང་དང་གང་བྱས་ན་དང་པོ་ནས་བསམ་བློ་གཏོང་བ་ཡག་པོ་བྱེད་དགོས། དེ་ནས་ད་བསམ་བློ་གཏོང་ནས་རང་གི་ལས་དང་བྱ་བ་དེ་བྱས་ཚར་དུས་ད་རྗེས་མ་དེ་ནས་ད་ཅི་སྡུག་པོ་ཟིག་རེད་ན་གི་འགྱོད་པ་ཅི་མེད་སོང་། ད་དེ་རེད་ཨ། དེ་ནི་རང་གི་ལས་ཀ་གང་དང་གང་བྱས་ན་ཡང་དང་པོ་དེ་ནི་རང་གི་ལས་ཀ་དེ་བསམ་བློ་གཏོང་ཡང་བྱས། དེ་ནི་ད་དེ་ནི་རྗེས་མ་ད་དེ་འདྲ་ཟིག་རེད་ན་ང་འགྱོད་པ་མེད་བསམ་གྱི་དེ་འདྲ་ཟིག་བྱེད་དགོས་སོང་། དེ་ནི་རྗེས་མ་ད་ང་རང་དེ་ལ་ཅི་ང་རང་གི་དང་པོ་བསམ་བློ་གཏོང་ཡོད་ལེ་རེད། དེ་རྗེས་དེ་ནི་དེ་དོན་དག་དེ་མ་འགྲུབ་ན་ཡང་དེ་འགྱོད་པ་ཅི་མེད་དེ་གསུངས་ནི་རེད། ད་སྤྱིར་བཏང་འཇིག་རྟེན་གི་བྱ་བ་གང་དང་གང་ཡིན་ན་འདི་ལ་ཨོ་རྒྱན་རིན་པོ་ཆེ་གི་གསུང་རྒྱུ་དེ་ཆོས་ཁོ་ན་ཅིག་མ་རེད། ང་ཚོ་འཇིག་རྟེན་གི་སྟེང་ན་གི་མང་པོ་གོ་རྒྱུ་ཟེར་གི་འགའ་རེད། ཨ་ཡ། ཆོས་ལ་གནས་ཤིང་དད་པ་ཆེ་ལ་དཀོན་མཆོག་ཏུ་མཆིས་ན་ཆོས་གླིང་ཡིན་གསུངས། གྲོགས་མཁས་རིག་པ་ཆེ་ལ་ལེགས་པར་བརྟག་མཛད་མཁས་གླིང་ཡིན། དཔའ་ལ་སེམས་ཐུབ་དགྲ་བོ་ཐལ་གྱིས་འདུལ་ན་དཔའ་གླིང་ཡིན། ཁོག་ཏུ་ཞེ་ནག་མེད་ཅིང་མཛངས་ཤིང་སྲིད་ཐབས་མཁས་ན་འཕྲུལ་གླིང་ཡིན། ཁོང་དུ་ཞེ་ནག་ཅིང་མཛངས་ཤིང་སྲིད་མཁས་ན་འཕྲུལ་གླིང་ཡིན། རྒྱལ་པོ་རྒྱལ་སྲིད་ལེགས་ཉེས་བློན་པོ་བཟང་ངན་ཡིན། ལེགས་པར་ལྟ་རྟོག་ཐོངས་ལ་རྒྱལ་པོ་རྒྱལ་སྲིད་སྐྱོངས། པདྨ་འབྱུང་གནས་བདག་ནི་དར་འགྲོ་བས། ཨོ་རྒྱན་རིན་པོ་ཆེ་ཁོང་ད་ཕེབས་འགྲོ་ལ་ཡིན་གསུངས། ད་ལྟར་བཞུགས་དང་སླད་ནས་འབྱོན་པ་ཡི། ཚེ་རབས་བློན་པོ་རྣམས་ཀྱི་ཐུགས་ལ་ཞུགས་ཅེས་གསུངས་སོ། སློབ་དཔོན་པདྨ་འབྱུང་གནས་ཀྱི་སྐྱེས་རབས་དྲི་མ་མེད་པ་ལས་སློབ་དཔོན་གྱིས་བློན་པོ་རྣམས་ལ་ཞལ་ཆེམས་སུ་བཞག་པའི་ལེའུ་སྟེ་25པའོ། དེ་ནས་ཛྙཱ་ན་ཀུ་མཱ་ར་ཛ་ལ་སོགས་པ་བོད་ཀྱི་རབ་བྱུང་རྣམས་ཀྱིས་ཞུས་པ་ཟེར་ལེ་རེད། ད་ནི་བོད་ཀྱི་གྲྭ་བ་རྣམས་ཀྱིས་ཡང་ཨོ་རྒྱན་རིན་པོ་ཆེ་ལ་ཡང་ཞུ་བ་ཕུལ་ཏེ་བྱས་སྐོར་གོ། གུ་རུ་མི་བཞུགས་རྒྱ་གར་ཡུལ་དུ་འབྱོན་དགོས་ན་གསུངས་ལེ་རེད། ད་གུ་རུ་རྫོགས་ཆེན་ཆོས་སྡིངས་ཀྱི་བླ་མ་ཚོ་ལེ་རེད། བླ་མ་མཆོག་དེ་ནས་མི་བཞུགས་པ་རྒྱ་གར་ཡུལ་དུ་ཁྱོད་ཕེབས་འགྲོ་དགོས་སོ་ན། ད་ཚེ་རབས་བོད་ཀྱི་དེ་ནས་གྲྭ་བ་རྣམས་ཀྱིས་ཅི་འདྲ་བྱེད་དགོས་རེད་ཟེར་དེ་ནས་ཡར་ཞུས་ཟེར། ཞུས་དུས་དེ་ནས་དེའི་སྐབས་སུ་ཨོ་རྒྱན་རིན་པོ་ཆེ་གིས་ཅི་གསུངས་ལེ་རེད་ཟེར་ན། ཐར་བའི་ལམ་ལ་གཤེགས་པའི་ཚེ་རབས་བཙུན་པ་རྣམས་ཟེར་དེ་ནས་ད་མ་འོངས་པ་གི་དེ་འདྲ་གྲྭ་བ་རྣམ་པ། མི་ཆོས་ནང་ནས་གྲོལ་ཏེ་ཐར་བའི་ལམ་ལ་གཤེགས་ཟེར་ལེ་རེད། ད་ཁྱེད་རྣམ་པ་དེ་ནས་འཇིག་རྟེན་གྱི་ད་ཆང་བཟོ་རྒྱུ་དེ་སྤོང་དགོས། ཆང་སྤོང་དེ་ནས་ད་ཁྱེད་གང་ལྟར་དེ་འདྲ་ཐར་བའི་ལམ་ལ་ཞུགས་འགྲོ་དགོས་ཟེར་དེ་འདྲ་དགོན་པ་གི་ནང་ལ་རྒྱལ་པོ་སོང་ཟེར་དེ་འདྲ་ཟེར་ཡིན་ལེ་རེད། ཕ་མ་བཤེས་གཉེན་བོར་ནས་ཆགས་པ་མེད་པར་གྱིས་ཟེར་ལེ་རེད། ད་ཁྱོད་དེ་ནས་ཆང་གི་ནང་ནས་འགྲོ་ཚར་ནས་ཡང་ན་དགོན་པ་ནང་ལ་རྒྱལ་པོ་སོང་ལེ་རེད། ད་ཁྱོད་ནང་ལ་ཆགས་པ་ཟེར་འདི་དེ་འདྲ་མེད་པར་དེ་ནས་དགོན་པ་གི་ནང་ལ་ཡར་སོང་དེ་ཟེར། སྐྲ་བཞར་བསྟན་པའི་ཆོས་གོས་རབ་ཏུ་བྱུང་། ད་ཁྱེད་སྐྲ་བཞར་དེ་ནས་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་བ་དེ་རེད། མཁན་སློབ་ཁྲི་དབང་མཛད་པའི་མཁས་བཙུན་ལ། དགེ་སློང་དགེ་ཚུལ་སྡོམ་པ་ཚུལ་ཁྲིམས་བླངས། ལྷག་པར་རིམ་པ་ཉེས་འཛིན་མེད་པར་བསྲང་ཟེར་ལེ། བཞུགས་པའི་གནས་དང་ལྷུང་བཟེད་ཁྲི་ལ་སོགས། མཁན་སློབ་དགེ་འདུན་བགྲེས་རྒན་ཞབས་ཏོག་དང་། མཎྜལ་ཆབ་ཆབ་ཚུལ་དོར་ལེགས་པར་བྱ་ཟེར་དེ་ནས་ད་གྲྭ་བ་རྣམ་པ་ཚོས་རང་གི་དོན་དུ་གྲྭ་བའི་གི་ལས་བྱེད་དགོས་རྒྱུ་ཡོངས་སུ་རྫོགས་པ་ཆོས་ཉམས་ལེན་རེད་དེ་དེ་གྱིས་དེ་བསྲང་ཟེར། འཆད་པ་ཐམས་ཅད་ཡིད་འོང་ལེགས་པར་གྱིས། གསལ་དུ་མཐོང་རུང་མི་ཉམས་དགེ་སྦྱོར་བྱ། དགེ་བ་ཆོས་འཆད་ལམ་རིམ་སྣ་ཚོགས་བྱ། འདུལ་ཁྲིམས་ཉམས་པའི་བཤགས་པ་དུས་སུ་བྱ། ལྷག་པར་ཤེས་བཞིན་བཟང་ལ་ཕངས་གཏོང་མེད་པར་བྱ། དགེ་འདུན་སྡེ་གྲལ་བསྡད་ཅིང་ཆོས་འབུལ་སར་མི་བསྡད། ཁྱད་པར་བུད་མེད་མ་སྲིང་ཡན་ཀྱང་བསྟེན་མི་བྱ་ཟེར་ལེ་རེད། ད་བུད་མེད་དེ་ཚོ་ཐམས་ཅད་དེ་འདྲ་བསྟེན་མི་ཉན་དེ་ཟེར་ལེ་རེད། ད་གང་ལྟར་དེ་ཚོ་ཐམས་ཅད་མཉམ་དུ་འགྲོ་དུས་བྱེད་མི་ཉན་ཟེར་ཟེར་གྲྭ་བ་རྣམས། ཀུན་གྱི་ཁྱིམ་གནས་ཡིན་པས་ཁ་ན་མ་ཐོ་སྤོང་། དེ་ལྟར་བྱས་ན་འདི་བདེར་ཕྱི་མ་ལམ་སྣ་ཟིན། འཁོར་བ་སྤངས་ནས། བུད་མེད་བཙུན་མ་བྱས་པ་ན། ལས་ངན་སྐྱེ་བ་དམན་པས་མཁས་བཙུན་བློ་མི་གཅུག། སྐྱེས་བུ་ཁྲོ་བ་ཆེ་ལ་འདུལ་ཁྲིམས་གཙང་མ་བསྲང་ཟེར་ལེ་རེད། ད་འཁོར་བ་སྤངས་དེ་ནས་ཇོ་མོ་ལ་ལ་ཡར་ད་ཅི། གང་ལྟར་འཁོར་བ་སྤངས་ནས་རྒྱག་ཟིན་ལེ་རེད། ད་ཁྱེད་རྣམ་པ་ཡིན་ན་གོ་དེ་ནས་སྐྱེས་པ་དེ་ཚོ་ཐམས་ཅད་ལ་ད་འབྲེལ་བ་བྱས་དེ་ནས་དེ་འདྲ་རྩ་བ་ཉིད་ནས་མ་བྱེད། འདུལ་ཁྲིམས་གཙང་མ་ལ་བསྲང་བ་དེ་དེ་ཟེར། ཁྱིམ་པ་གི་ས་ལ་མ་འགྲོ་བཙུན་མོ་གི་སྡོད་ལ་གནས་ཟེར་དེ་ནི་ད་ཁྱིམ་པ་ཕོ་མོ་གི་ནང་ནས་མར་འགྲོ་འདུག་ན་ད་ཁྱིམ་པ་ཕོ་མོ་གི་ཁྱི་ལས་ན་ལས་དེ་ཚོ་འགྲོ་མ་འདུག། དེ་ནས་བཙུན་མ་རྣམ་པ་ཡར་དེ་འདུག་དགོན་པའི་གི་ད་ཁྱོད་བཙུན་མ་འདུག་ས་དེ་ན་ཡོད་དེ་དེ་བསྲང་ཟེར། ཉིན་ཞིག་སློབ་གཉེར་བྱ་ཞིང་དགེ་བ་བཅུ་ནི་བསགས། ཁ་ཏོན་བྱ་ཞིང་བསྐོར་བ་འཚལ་ལ་ནན་ཏན་གྱིས། ལྷག་པའི་ཁྲིམས་ལ་གཡོ་སྒྱུ་ཚུལ་འཆོས་མེད་པར་བསྲུང་། བཙུན་མ་ལོག་ན་འདིར་གཤེགས་ཕྱི་མ་དམྱལ་བར་ལྷུང་། དེ་བས་སེམས་ཐག་བཅད་ལ་ཚུལ་ཁྲིམས་དམ་པར་བསྲུང་། པདྨ་འབྱུང་གནས་བདག་ནི་ད་འགྲོ་བས། ད་ལྟར་བཞུགས་དང་སླད་ནས་འབྱོན་པ་ཡི། བོད་ཀྱི་རབ་བྱུང་ཕོ་མོ་རྣམས་ཀྱི་ཐུགས་ལ་དེ་ལྟར་ཞོག་གསུངས། ད་ཀྱི་གྲྭ་བ་བཙུན་མ་རྣམས་ཀྱི་ཐུགས་ལ་དེ་ལྟར་ཞོག། རྗེ་རིན་པོ་ཆེ་ཁོང་མི་བཞུགས་དེ་བསྲང་ཟེར། སློབ་དཔོན་པདྨ་འབྱུང་གནས་ཀྱི་སྐྱེས་རབས་དྲི་མ་མེད་པ་ལས་སློབ་དཔོན་པདྨས་བོད་ཀྱི་བཙུན་པ་ཕོ་མོ་རྣམས་ལ་ཞལ་ཆེམས་སུ་བཞག་པའི་ལེའུ་སྟེ་26པའོ། དེ་ནས་སྐ་ཅོག་རྣམ་གཉིས་ལ་སོགས་པ་བོད་ཀྱི་དགེ་བཤེས་སྟོན་པ་རྣམས་ཀྱིས་ཞུས་པ་ཙམ་ལ་ཡང་བོད་ཀྱི་མཁས་པ་རྣམས་ཀྱིས་ད་ཨོ་རྒྱན་རིན་པོ་ཆེ་ལ་ཅི་འདྲ་ཞུས་ལེ་རེད་ཟེར་ན། གུ་རུ་མི་བཞུགས་རྒྱ་གར་ཡུལ་དུ་གཤེགས་དགོས་ན། ཨོ་རྒྱན་རིན་པོ་ཆེ་རྒྱ་གར་ཡུལ་དུ་ཕེབས་འགྲོ་དགོས་ན། ཚེ་རབས་བོད་ཀྱི་དགེ་བཤེས་ད་མཁས་པ་དེ་ཚོ་ཐམས་ཅད་ཀྱིས་ཅི་འདྲ་བྱེད་དགོས་རེད་དེ་ཟེར་དུས། དེ་ནས་དེ་སྐབས་སུ་ཨོ་རྒྱན་རིན་པོ་ཆེ་གིས་ཅི་གསུངས་ལེ་རེད་ཟེར་ན། མཁས་ཤིང་ཡོན་ཏན་ལྡན་པའི་བོད་ཀྱི་དགེ་བཤེས་རྣམས། སློབ་དཔོན་མཁས་གྲུབ་ལྡན་པའི་བླ་མ་ལ། འབྲི་ཀློག་ཉན་དང་སངས་རྒྱས་ལེགས་པར་གྱིས་ཟེར། ད་མ་འོངས་པ་ལ་བོད་ཀྱི་མཁས་པ་དེ་ཚོ་ཐམས་ཅད་ཀྱིས་བླ་མ་ཚད་ལྡན་མཁས་གྲུབ་ཚད་ལྡན་མར་མཁས་ཤིང་གྲུབ་པ་བརྙེས་སོང་ཟེར་དེ་ཚོ་ཐམས་ཅད་ལ་འབྲི་རྒྱུ་ཀློག་རྒྱུ་ད་དེ་འདྲ་ཡག་པོ་བྱེད་དགོས་ལེ་རེད་དེ་ཟེར་ཟེར། སྡེ་སྣོད་གསུམ་དང་གསང་སྔགས་ཚུལ་རྣམས་ཏེ། ཐོས་པས་སྐྱོང་ལ་ཀུན་ལ་མཁས་པར་སློབ་ཟེར་དེ་ནི། ད་མར་དེ་འདྲ་ཚུལ་རེ་ཙམ་ཤེས་པ་མ་ཡིན་པར་སྡེ་སྣོད་གསུམ་དང་གསང་སྔགས་ཚུལ་རྣམས་ཀྱི་ཆོས་ཐམས་ཅད་ལ་ད་མཁས་པར་གྱིས། ཤེས་བྱ་རྣམས་ཀྱི་ཡུལ་ཀུན་སྦྱོང་བ་ཙམ། རིག་པའི་གནས་ལྔ་དག་ལ་མཁས་པར་སྦྱོང་། མི་གཞན་བཀུར་བའི་གནས་གྱུར་ན། བསོད་ནམས་འདུ་འཛི་བྱུང་བ་ཙམ། ང་རྒྱལ་ཁེངས་དྲེགས་སེམས་སྤོང་ཟེར་ལེ་རེད། ད་ཡར་མཁས་པ་རེད་འདི་མྱི་མང་པོ་དེ་ལ་མྱི་མང་པོ་གི་གུས་པ་དད་པ་བྱེད་འདི་དེ་ལ་ད་རང་ང་རྒྱལ་ཆེ་ཆེ་རེད་འདི་ནི་དེ་འདྲ་རྩ་བ་ཉིད་ནས་མ་བྱེད། ད་ཀྱེ་གུས་བཀུར་བྱེད་ཀྱི་ཆི་སེ་མང་ན་གོ་ད་རང་དོན་དུ་ཁེངས་སེམས་དང་ཕྲག་དོག་ཇེ་ཆུང་དུ་མར་གཏོང་འདི་ནི་ང་རྒྱལ་ཕྲག་དོག་ཇེ་ཆུང་དུ་གཏོང་དེ་བསྲང་ཟེར། རང་མཐོང་ཆེ་བའི་ལས་མི་བྱ། ཁ་ནས་སྨྲ་བའི་ཚིག་རྗེས་ལ། སྐད་དང་མཐུན་པར་ཆོས་བཞིན་སྤྱད། ང་མཁས་གཞན་ནི་མི་མཁས་ཤིང་། ཁ་ནས་ཕྲག་མ་དོག་ཕྲག་དོག་སྤང་ཟེར་ལེ་རེད། ད་མཁས་པ་ཟེར་ནི་ཟེར་དེ་ང་མཁས་པ་རེད། གཞན་དེ་འདི་མཁས་མ་རེད། ཕ་མཁས་ཀྱི་ཁྱེད་ཚ་ཤེས་མ་རེད་ཚོ་དེ་འདྲ་རྩ་བ་ཉིད་ནས་མ་བཟོ། དེ་འདི་ཁ་ནས་མ་དོག་ཕྲག་དོག་སྤང་། དེ་ནི་སློབ་གཉེར་འདོད་པའི་གང་ཟག་ལ། ཅི་དགའ་ཅི་མོས་ཆོས་ན། རང་གི་བླ་མ་སློབ་དཔོན་ལ། ལུས་ངག་ཡིད་གསུམ་གུས་བཏུད་གྱིས་གསུངས། ནོར་རྫས་ལ་སོགས་ཅི་ཡོད་ཕུལ། ཆོས་ལ་ངང་ཆེན་མ་བྱེད་པ། མཁས་པ་རྣམས་ལ་འདྲི་ཞིང་བསྟུན། ཆེ་ཆུང་སྟོང་འདིར་མ་སྐྱེ་བ། ཡོན་ཏན་ཆོས་ཀྱིས་གང་རུང་གྱིས། ད་ང་ཆེ་མདོག་གཉེན་མདོག་དེ་འདྲ་བྱེད་མ་འདོད་པ། ད་ཆོས་ལུགས་དེ་འདྲ་སྦྱོང་བ་བྱེད་དེ་ནི་མཁས་པ་གྱིས་གསུངས། མཆེད་གྲོགས་རྣམས་ལ་འགྲན་སེམས་སྤང་། ཅུང་ཟད་ཡོན་ཏན་རྙེད་པའི་ཚེ། ཁེངས་ཤིང་རང་འདོད་མ་རྙེད་པ། གཙོ་ནི་ཀུན་ལ་སྙིང་རྗེ་བཟུང་། ཚད་མེད་བཞི་ཡི་ཆོ་ག་དགོས། རང་རྒྱུད་ཆོས་ཀྱིས་མ་འདུལ་ན། གཞན་དག་འདུལ་བ་ག་ལ་ནུས། མཁས་ནས་རང་རྒྱུད་འདུལ་བ་གྱིས། པདྨ་འབྱུང་གནས་བདག་ནི་ད་འགྲོ་བས། ད་ལྟ་བཞུགས་ནས་སླད་ནས་འབྱོན་པ། བོད་ཀྱི་དགེ་བཤེས་སྟོན་པ་རྣམས་ཀྱི་ཐུགས་ལ་དེ་ལྟར་ཞུགས། ཞེས་གསུངས་སོ། སློབ་དཔོན་པདྨ་འབྱུང་གནས་ཀྱི་སྐྱེས་རབས་དྲི་མ་མེད་པ་ལས་སློབ་དཔོན་པདྨས་བོད་ཀྱི་དགེ་བཤེས་སྟོན་པ་རྣམས་ལ་ཞལ་ཆེམས་སུ་བཞག་པའི་ལེའུ་སྟེ་27པའོ། དེ་ནས་སངས་རྒྱས་ཡེ་ཤེས་ལ་སོགས་པའི་བོད་ཀྱི་སྔགས་པ་རྣམས་ཀྱིས་ཡང་། ད་ནི་ཅི་སངས་རྒྱས་ཡེ་ཤེས་ལ་སོགས་ཨོ་རྒྱན་རིན་པོ་ཆེ་གི་དེ་ནི་སློབ་མ་གི་ནང་ནས་ད་གྲུབ་པ་ཐོབ་སོང་ཟིག་གི་སློབ་མ་ཚད་ལྡན་གཙོ་བོ་ནང་རེད། དེ་རྣམ་པའི་དེ་ནི་སློབ་མ་རྣམ་པ་ད་ཅི་གསུངས་རེད་ཟེར་ན། མགུར་མི་བཞུགས་རྒྱ་གར་ཡུལ་དུ་གཤེགས་དགོས་ན་གསུངས། ཨོ་རྒྱན་རིན་པོ་ཆེ་ཁྱོད་མི་བཞུགས་ན་རྒྱ་གར་ཡུལ་དུ་ཁྱོད་གཤེགས་དགོས་སོང་ན། ཚེ་རབས་བོད་ཀྱི་སྔགས་པ་རྣམས་ཀྱིས་དེ་འདྲ་ཅི་བརྩི་དགོས་རེད་ཟེར་དེ་ནི་དེ་འདྲ་ཞུས་ཟིག་ཞུས་པས། དེ་ནས་དེ་སྐབས་སུ་ཨོ་རྒྱན་རིན་པོ་ཆེ་གིས་གསང་སྔགས་སྒོར་ཞུགས་བོད་ཀྱི་སྔགས་པ་རྣམས་ཟེར་དེ་ནི་ད་སྔགས་པ་ཚོ་གི་དེ་ཁོ་གསང་སྔགས་རྡོ་རྗེ་ཐེག་པའི་སྒོ་རྐྱང་པ་ལ་ཞུགས་དེ་ནི་དེ་ཚོ་ལས་རེད། སྔགས་པ་རྣམས་གསང་སྔགས་རྩ་བ་བླ་མ་གྲུབ་ཐོབ་ཚོལ་ཟེར་ལེ་རེད། ད་གསང་སྔགས་ཚོ་གི་དེ་དེ་འདྲ་ཆོས་ཉམས་ལེན་བྱེད་དགོས་ན་ད་གྲུབ་ཐོབ་ཀྱི་ཚད་ལྡན་གྱི་བླ་མ་འཚོལ་བ་དེ་བྱེད་དགོས་ལེ་རེད། གསང་སྔགས་ཆོས་སྒོ་རིམ་པ་དབང་གི་ཚིག་ཟེར་ལེ་རེད། ད་གསང་སྔགས་ཚོ་གི་ཆོས་སྒོ་ལ་ཞུགས་འདི་ཐོག་མར་དེ་ནི་དབང་ད་ཐོབ་དགོས་ལེ་རེད། དེ་ཟེར་ལེ་རེད། དབང་རྩ་བ་ཉིད་ནས་མ་ཐོབ་པ་གསང་སྔགས་ལ་ཆོས་སྒོ་ལ་ཞུགས་དེ་ནི་ད་དེ་འདྲ་རྩ་བ་ཉིད་ནས་མི་ཡོང་རེད། གསང་སྔགས་སྲོག་ཏུ་དམ་ཚིག་གཙང་མར་སྲུང་། གསང་སྔགས་ཚོ་གི་སྲོག་ལ་ད་དམ་ཚིག་སྲུང་དགོས་ལེ་རེད། དམ་ཚིག་རྩ་བ་ཉིད་ནས་སྲུང་གི་མེད་པ། ད་གསང་སྔགས་ཀྱི་མར་ཆོས་སྒོ་ལ་མྱི་མང་པོ་དབང་ཞུས་དེ་ཚེ་ཚོ་ད་དུས་སུ་ཐམས་ཅད་ལ་རྒྱལ་རིགས་ལྟ་བུ་མར་དེ་ཚེ་འདི་དེ་ལ་དེ་དམ་ཚིག་ཉམས་འགྲོ། དེས་ན་དེ་ནི་གསང་སྔགས་འགྲུབ་ཀྱི་མེད་དེ་ཚོ་ལེ་རེད། རྡོ་རྗེ་སློབ་དཔོན་ཡན་ལག་མགོ་སྐོར་དང་། ཡི་དམ་ལྷ་ནི་ཁོག་པའི་སྙིང་ལྟར་སྐྱོང་ཟེར་ལེ་རེད། མཁའ་འགྲོ་དམ་ཆོས་ལུས་ཀྱི་གྲི་ལྟར་ཏེ། མཁའ་འགྲོ་དམ་ཆོས་དུས་སུ་དམ་ཆོས་ད་དྲང་བོ་སྒྲུབ་པ་དེ་ཚེ་དགོས་ལེ། གསང་སྔགས་ཟབ་མོ་མིག་གི་འབྲས་ལྟར་སྲུང་། སྙིང་པོ་ཟབ་མོ་ཁོང་གི་དབུགས་ལྟར་དྲང་། བསྐྱེད་རྫོགས་ཟབ་མོ་ལུས་དང་སྲོག་ལྟར་དུ། ལྟ་སྤྱོད་སྒོམ་པ་འབྲས་བུ། མི་དགེ་བཅུ་སྤོང་དགེ་བཅུ་དང་དུ་བླང་། ཆོས་ཀྱི་ཚུལ་ནི་རང་གི་སྲོག་ཏུ་བསྡུ། གཙོ་བོར་བསྙེན་སྒྲུབ་དང་དུ་བླང་བ་གྱིས། ཉལ་དང་བརྒྱད་དང་23ལ་ནི། ཚོགས་དང་གཏོར་མ་ལ། གང་གི་སྲུང་འཁོར་ཚུལ་སྐོང་གསོ་བྱ་ཟེར་ལེ་རེད། ད་འདི་གསང་སྔགས་ཀྱི་སྟེང་ན་ཉལ་དང་ཚེས་བརྒྱད་དུས་སུ་ཐམས་ཅད་ལ་ཚོགས་དང་དྲང་བ་ཚེ་དེ་ཚེ་དགོས་ལེ། རྡོ་ཆས་རི་ཆོས་མི་བྱ་སློབ་དཔོན་བཟང་ལ་བསྟེན། ཕྲིན་ལས་བོད་འགྱུར་མི་བྱ་བྱུ་རུ་དང་སྒང་དུ་བསྟེན། བསྙེན་སྒྲུབ་ཕྲིན་ལས་རྣམ་བཞི་སྒོམ་བཞིན་ཉིད། གསང་སྔགས་དག་ལ་ཡིད་གཉིས་ཐེ་ཚོམ་སྤང་། གསང་སྔགས་ནོར་བུ་མི་བཙོང་དཔེར་མི་བྱ་ཟེར་ལེ་རེད། ད་གསང་སྔགས་ཤིན་ཏུ་གནད་ཆེ། ད་འབར་ཡིད་གཉིས་ཐེ་ཚོམ་མེད་པ་གསང་སྔགས་སྒྲུབ་དགོས་དེ་གསུངས་ལེ་རེད། དེ་ནས་གསང་སྔགས་དུས་སུ་ཐམས་ཅད་མར་ད་ཅིག་རྒྱུ་ནོར་མང་པོ་གི་སྟེང་དུ་བཙོང་མི་ཉན་དེ་གསུངས་ཟེར། རང་གིས་བསྒྲུབས་ན་དངོས་གྲུབ་བཅུ་གསུམ་འགྲུབ། པདྨ་འབྱུང་གནས་བདག་ནི་ད་འགྲོ་བས། ད་ལྟར་བཞུགས་དང་སླད་ནས་འབྱོན་པ་ཡི། བོད་ཀྱི་སྔགས་པ་རྣམས་ཀྱི་ཐུགས་ལ་དེ་ལྟར་ཞུགས། ཅེས་གསུངས་སོ། སློབ་དཔོན་པདྨ་འབྱུང་གནས་ཀྱི་སྐྱེས་རབས་དྲི་མ་མེད་པ་ལས་སློབ་དཔོན་པདྨས་བོད་ཀྱི་སྔགས་པ་རྣམས་ལ་ཞལ་ཆེམས་བཞག་པའི་ལེའུ་སྟེ་28པའོ་གསུངས། ལེའུ་སྟེ་28པ་ཡོད་ཟེར། ད་དེ་ཚང་ན་བཞག་རེད། ད་ང་ཚོ་སྤྱི་བཏང་གི་དོན་དུ་དོ་དགོང་ཕལ་ཆེར་ཆུ་ཚོད་12རེད་སོང་གི་རེད། ཕལ་ཆེར་ཆུ་ཚོད་12ཀྱང་རེད་མི་འགི། ཨ་ཡ།